གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་མུ་མཐུད་བྱས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ནི་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡང་བོད་ཀྱི་ཨ་མདོ་སྟག་འཚེར་ནས་ནི་གདན་འདྲེན་ཞུས་པ་དང་ནི། དེ་ནས་ད་རིམ་པས་ལྷ་ས་བར་ལ་ནི་གདན་འདྲེན་ཞུས་པ་དང་ནི་གསེར་ཁྲི་མངའ་གསོལ་ཞུས་པ་དང་འབྲེལ་ཡོད་ཀྱི་ད་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡ་བྱུང་ལ། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་མུ་མཐུད་བྱས་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ཡང་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་བ་དང་ནི། རྒྱ་ནག་དམར་ཤོག་གི་ད་བཙན་དབང་གི་ཐོག་ནས་ད་བོད་ཀྱི་ས་ཁུལ་ནང་ལོགས་ལ་དཔུང་འཇུག་བྱས་པ་ཡིན་དུས། ཨ་ནི་གྲོ་མོ་ཉེན་གཡོལ་ལ་འདུག་སེ་ཕེབས་དགོས་བྱུང་བ་རེད། ད་ག་ནང་བཞིན་ཡང་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་གིས་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་བ་དང་། དེ་ནས་ཡང་རྒྱ་ནག་ནང་ལོགས་ལ་ཕེབས་པ་འདི་གས་ཀྱི་མཛད་འཕྲིན་འདི་གས་འདུག་སེ་རིམ་པས་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་རྒྱལ་བ་རིན་པོ་ཆེ་ནི་ལུགས་གཉིས་ཀྱི་ཐུགས་འགན་མ་བཞེས་གོང་གི་ད་སྤྱི་ཚོགས་ཀྱི་ཡང་གནས་སྟངས་དང་འདི་གས་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་ལ། ཏག་ཏག་ནི་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ཡང་དམིགས་བསལ་1950་ཐམ་པ་ལོའི་གོང་གི་ད་བོད་ཀྱི་སྤྱི་ཚོགས་དང་འདི་གས་ཀྱི་ཐོག་ལ་ངོ་སྤྲོད་གནང་པའི་དེ་དུམ་བུ་གཅིག་ཅིག་ནི་གསན་མཁན་རྣམ་པ་ཚོ་སྔོན་ལ་ཞུ་གི་ཡིན། དེ་ཡིན་ནའི་1947་གྱི་ལོའི་ནང་ལོགས་ལ་ཤར་ཕྱོགས་རྒྱལ་ཁབ་ཁག་གི་ཨ་ནི་ཚོགས་འདུ་ཡིན་ནའི་ང་རང་ཚོ་ད་བོད་ཀྱི་སྐུ་ཚབ་དེ་ཕེབས་ཐུབ་ཡོད་རེད་ལ། ད་ག་ནང་བཞིན་སྐབས་དེ་དུས་ཆ་བཞག་པ་ཡིན་ན་རྒྱ་གར་དེ་ད་དབྱིན་ཇིའི་ཨ་ནི་བཙན་དབང་འོག་ནས་ད་རང་བཙན་ནི་ཐོན་ཙམ་ཅིག་གི་ཆགས་ཀྱི་ཡོད་དུས། བོད་དང་འབྲེལ་བ་གནང་ཕྱོགས་དེ་ཡིན་ནའི་ལས་སྔར་དབྱིན་ཇི་དང་འབྲེལ་བ་གནང་པ་ནང་བཞིན་གྱི་མུ་མཐུད་གནས་མུས་ཡིན་པའི་སྐོར་རེད། ད་ག་ནང་བཞིན་ནི་སྐབས་དེ་དུས་ཡང་ང་རང་ཚོ་ད་ཅིག་བོད་ཀྱི་ནི་ཚོང་དོན་སྐུ་ཚབ་བཅས་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ལོགས་ལ་མངགས་གཏོང་གནང་ཡོད་དུས། ད་50་ཐམ་པའི་གོང་གི་ད་བོད་ཀྱི་སྤྱི་ཚོགས་ཀྱི་ཡང་གནས་སྟངས་ཀྱི་ཟུར་ཆ་ཅིག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། དུམ་བུ་འདི་ཅིག་གསན་རོགས་གནང་ཞུ་གི་ཡིན། རྒྱ་གར་རྒྱལ་ས་ལྡི་ལིར་ཤར་ཕྱོགས་རྒྱལ་ཁབ་ཁག་གི་མཉམ་འབྲེལ་ཚོགས་འདུ་ཆེན་མོ་འཚོགས་རྒྱུར་རྒྱ་གར་གཞུང་ནས་གདན་ཞུ་གནང་བ་དང་། བོད་གཞུང་སྐུ་ཚབ་ཐད་སྤྱི་བསམ་འགྲུབ་ཕོ་བྲང་ཚེ་དབང་རིག་འཛིན་དང་མཁན་ཆུང་བློ་བཟང་དབང་རྒྱལ། སྐད་སྒྱུར་རིམ་བཞི་སྐྱིད་སྦུག་པ། བློ་བཟང་དབང་འདུས་བཅས་གཏོང་གནང་མཛད་པ་བཞིན་ལྡི་ལིར་འབྱོར་ཏེ། མེ་ཕག་1947། སྤྱི་ཟླ་3་པའི་ཚེས་23་ཉིན་ལོ་རྒྱུས་ལ་ཡོངས་སུ་གྲགས་པའི་ཨིན་དྲ་པྲ་སི་ཏ་ཀི་ལ་ཟེར་བའི་གནས་སུ་ཤར་ཕྱོགས་རྒྱལ་ཁབ་རྣམས་ཀྱི་ཚོགས་འདུ་ཆེན་པོའི་ས་དེར་ཤར་ཕྱོགས་རྒྱལ་ཁབ་ཚང་མ་དང་འདྲ་མཚུངས་བོད་གཞུང་གི་རྒྱལ་དར་སྒྲེང་འཛུགས་ཐོག་རྒྱ་ཆེའི་ཚོགས་པའི་དབུས་སུ་བོད་གཞུང་སྐུ་ཚབ་ཐད་སྤྱི་བསམ་འགྲུབ་ཕོ་བྲང་ཚེ་དབང་རིག་འཛིན་ནས་གསུང་བཤད་འདི་འདྲ་ཞིག་གནང་བཞག་ས། ང་ཚོའི་གཞུང་ལ་གདན་ཞུ་གནང་འབྱོར་བྱུང་བ་ལྟར་ཤར་ཕྱོགས་རྒྱལ་ཁབ་ཀྱི་མཉམ་འབྲེལ་ཚོགས་འདུ་དེ་བཅར་བ་ཡིན། ང་ཚོའི་ཡུལ་ནི་ཆོས་མཐུན་ཞི་བདེ་སྐྱོང་བའི་རྒྱལ་ཁབ་ཅིག་རེད། རྒྱ་གར་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་སམ། ཨ་མ་ལྟ་བུ་ཞིག་ཡིན་ཙང་སྔར་ནས་ནང་པའི་ཆོས་ཀྱི་འབྲེལ་བ་ཡོད་པའི་ཤར་ཕྱོགས་རྒྱལ་ཁབ་རྣམས་ལ་ཁྱིམ་མཚེས་གྲོགས་པོའི་མཐུན་སྒྲིལ་ཡག་པོ་བྱུང་བ་བཞིན་བོད་ལ་ཡང་དམིགས་བསལ་གྱི་མཐུན་ལམ་དང་འབྲེལ་བ་ཡག་པོ་བྱུང་ཡོད་པ་རེད། དེ་ལ་བརྟེན་ནས་ང་ཚོའི་གཞུང་གིས་ད་ལམ་ཚོགས་འདུ་ཆེན་པོ་འདིར་ཞི་བདེ་མཉམ་གནས་དང་ཆོས་ཀྱི་འབྲེལ་བ་དང་མཐུན་པ་མཐུན་ལམ་ཞུ་བའི་སླད་དུ་གཏོང་གནང་བྱུང་། ཚོགས་འདུ་འདི་ལ་ཕེབས་པའི་ཤར་ཕྱོགས་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་མཇལ་ཏེ་དགའ་པོ་བྱུང་བ་དང་། ཁྱད་པར་དུ་རྒྱ་གར་གྱི་དབུ་ཁྲིད་ཆེན་པོ་མ་ཧཱ་མ་ཏ་གྷན་དྷི་དང་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ། ལྷ་ལྕམ་ས་རོ་ཇི་ནེ་རུ་བཅས་ཀྱང་མཇལ་བས་དགའ་པོ་ཞེ་དྲག་བྱུང་བ་མ་ཟད། འདི་ལྟ་བུའི་ཚོགས་འདུ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱིན་ཆད་ཤར་ཕྱོགས་ཀྱི་ཡུལ་ལུང་རྣམས་གཅིག་གིས་གཅིག་ལ་བདག་འཛིན་འཚེ་བ་སྤངས་ནས་གྲོགས་པོའི་ཚུལ་དུ་གནས་ཏེ། ཆོས་དང་ཞི་བདེ་དཔལ་འབྱོར་བཅས་ལ་བཅས་མཉམ་འབྲེལ་ཡར་རྒྱས་ཡུན་དུ་བརྟན་པོ་ཡོང་བའི་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན་ཞེས་གསུང་བཤད་དེ་འདི་འདྲ་ཅིག་རེད། མེ་ཕག་1947་ཟླ་བ་8་པའི་ཚེས་15་ཉིན་རྒྱ་གར་དབྱིན་ཇིའི་འོག་ནས་རང་དབང་རང་བཙན་བྱུང་བའི་བོད་གཞུང་ནས་རྒྱ་གར་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུར་བཀྲ་ཤིས་བདེ་ལེགས་ཀྱི་ཞུ་གནང་མཛད་པ་དང་། རྒྱ་གར་གཞུང་ནས་བོད་གཞུང་ལ་ཕྱག་བྲིས་ཤིག་གནང་བའི་ནང་གང་ཅིའི་དོན་གནད་སྐོར་གྲོས་མཐུན་གསར་པ་མ་བཞག་པར་ཕྱོགས་གཉིས་ཀ་ད་ཡོད་ཀྱི་འབྲེལ་བ་མུ་མཐུད་འཇོག་རྒྱུར་བོད་གཞུང་ནས་ཁས་ལེན་བྱུང་ན་རྒྱ་གར་གཞུང་དགའ་པོ་ཡོང་རྒྱུ་དང་། རྒྱ་གར་དབྱིན་ཇི་རྒྱལ་པོའི་གཞུང་ནས་ཡུལ་ཁག་གཞན་དག་ལ་ཆིངས་ཡིག་གི་འབྲེལ་བ་བྱུང་བའི་ཚོ་ཡང་འགྲོ་སྟངས་འདི་རང་ཡིན་ཞེས་འཁོད་པ་དང་། ད་འདི་ངས་དབྱིན་ཇིས་རྒྱ་གར་རང་བཙན་ལ་སྤྲད་པ་དེ་རེད། རང་བཙན་ལ་སྤྲད་པའི་སྐབས་ལ་ད་དབྱིན་ཇི་དང་བོད་གཉིས་ཀྱི་འབྲེལ་བ་ཅིག་ཡོད་རེད་པ། དབྱིན་ཇི་དང་བོད་གཉིས་ཀྱི་འབྲེལ་བ་འདི་སྔ་མ་ནས་དབྱིན་ཇི་དང་བོད་གཉིས་འབྲེལ་བ་ཡོད་ཙང་དབྱིན་ཇི་ཧའི་ཀོ་མི་ཤི་ནར་དེ་སྡོད་མཁན་རྒྱ་གར་ལ་སྡོད་མཁན་ཁོས་འབྲེལ་བ་ཞུ་ཆོག་པ་ཟེར་གྱི་འདི་ཟེར་བ་རེད། ད་ཕྱིན་ཆད་ནས་དབྱིན་ཇིའི་མི་རིགས་རབ་དེ་འདྲ་འདི་ཆགས་ཀྱི་ཡོད་ན་རྒྱ་གར་གཞུང་བརྒྱུད་ཧའི་ཀོ་མི་ཤི་ནར་བརྒྱུད་ནས་འབྲེལ་བ་བྱས་ཆོག་ཡག་བོད་གཞུང་ལ་འབྲེལ་བ་བྱས་ཆོག་ཡག་གི་ཁོང་ཚོས་སྐད་ཆ་འདི་བཅུག་བཞག་པ་རེད། ད་དེ་ནས་རྒྱ་གར་གཞུང་དང་ བོད་གཉིས་ཀྱི་འབྲེལ་བ་འདི་ཨ་ནི་དབྱིན་ཇིས་ཟིན་པའི་ཨ་ནི་རྒྱ་གར་འདི་ཉེ་འབྲེལ་རྒྱལ་ཁབ་ག་པར་ཡོད་ནའི་དབྱིན་ཇིའི་དུས་ནང་བཞིན་གྱི་ཨ་ནི་འབྲེལ་བ་བྱས་ཆོག་པའི་ཨ་ནི་རྩིས་སྤྲོད་བྱས་ཡོད་ཟེར་བ་དེ་ག་སོར་རྒྱ་གར་གཞུང་གསར་པ་འདི་ལ་རྩིས་སྤྲོད་བྱས་ཡོད། བྱས་ཙང་བོད་པའི་ལས་ཀ་ག་རེ་ཡོད་ནའི་སྔ་མའི་དབྱིན་ཇིས་ག་རེ་བྱེད་ཀྱི་ཡོད་པ་ནང་བཞིན་ཅིག་བྱེད་ཡག་གི་རྩིས་སྤྲོད་བྱས་ཡོད་ཟེར་གྱི་རེད། ད་དོན་དག་ལྟེ་བ་དེ་བོད་གཞུང་གི་འབྲེལ་བ་དེ་ད་དབྱིན་ཇིའི་དུས་ཀྱི་འབྲེལ་བ་ནང་བཞིན་ཅིག་ལ་གནས་པ་ལ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོས་བོད་པའི་སྔ་མའི་ཚོང་དེ་འགྲོ་སྟངས་ད་ག་རེད། རྒྱ་གར་དང་རྒྱ་ནག་གཉིས་ལ་རྒྱག་གི་ཡོད་རེད་མ་གཏོགས་ཅིག་དེ་ལས་སྤྲོས་ཏེ་ཨ་མི་རི་ཀ་དང་དབྱིན་ཇི་ཟེར་ཚོ་རྒྱག་གི་ཡོད་མ་རེད། བོད་པའི་བལ་ང་པགས་རྩི་དེ་གས་དེ་པགས་རིགས་དེ་གས་དེ་ཡང་ན་རྒྱ་ནག་ལ་བཙོང་ཡང་ན་རྒྱ་གར་ལ་བཙོང་། ཨ་ནི་བོད་ལ་དགོས་ཡ་དེ་གས་ཚོ་རྒྱ་གར་ནས་ཉོ་གི་ཡོད་རེད། ད་གཞི་ནས་བོད་པ་ཚོ་སྤྱང་རུ་ཕྱིན་པའི་ཁུལ་རེད། ད་བོད་པའི་བལ་དེ་ཨ་མི་རི་ཀ་བཏང་ཐུབ་ཀྱི་ཡོད་རེད། དབྱིན་ལན་ལ་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་ད་འདིའི་ཌོ་ལར་འདི་རག་གི་ཡོད་མ་རེད། ང་ཚོ་དངུལ་འདི་རག་གི་ཡོད་རེད། ང་ཚོ་རྒྱ་གར་སྒོར་མོ་རག་གི་ཡོད་རེད། པའུན་སི་ཊར་ལིང་རག་གི་ཡོད་མ་རེད། ཌོ་ལར་རག་གི་ཡོད་མ་རེད། རྒྱ་གར་གི་སྒོར་མོ་ད་ལྟའི་སྒོར་མོ་འདི་རག་གི་ཡོད་རེད། འདི་འདྲ་སོང་ཙང་ད་བོད་པས་ང་ཚོ་ཚོང་དོན་གྱི་བར་ལྟ་སྐོར་བྱས། རྐྱེན་འདི་ཚོང་དོན་བ་དེ་འདི་ལ་ཆ་འཇོག་འདུག་བྱས་པ་མ་གཏོགས་རྐྱེན་ད་འདི་རེད། ཚོང་དོན་ཕ་གིར་ལྟ་དགོས་ཡ་དེ་ག་ཡིན་ཟེར་ན། དོན་དག་གསུམ་ཆགས་པ་རེད། དོན་དག་དང་པོ་དེ། འདི་ཕྱི་ལ་གསལ་བསྒྲགས་ཡོད་མ་རེད། ང་ཚོ་སེམས་ནང་ལ་ཉར་ནས་ཕ་གིའི་ལས་དུས་ལུང་པ་སོ་སོ་ལ་ཨ་ནི་ང་ཚོ་བོད་འདི་འདྲ་འདི་འདྲ་ཡིན་ད་ཟེར་ནས་ཁྱབ་བསྒྲགས་བྱེད་ཡ་དེ་རེད། གཉིས་པ་དེ་ཚོང་དོན་ལྟ་ཡ་རེད། བོད་ཀྱི་བལ་ང་པགས་རིགས་དེ་ཚོ་འཚོང་ས་ག་པར་འདུག་བོད་ལ་མཁོ་ཡ་ཡོ་བྱད་དེ་ཚོ་ཉོ་ས་ག་པར་འདུག་འདི་ལྟ་རྒྱུ་རེད། གསུམ་པ་དེ་གསེར་ཉོ་ཡ་དེ་རེད། འོ་འདུག་སེ་བྱས་ནས་ཕྱིན་པ་རེད། ལགས། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་བོད་ཀྱི་མདོ་སྨད་ཁུལ་ནས་ནི་དབུས་ལ་གདན་འདྲེན་ཞུས་གནང་བ་དང་ནི་གསེར་ཁྲི་མངའ་གསོལ་ཞུས་པ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་འདུག་སེ་ངོ་སྤྲོད་ཞུ་ཡ་བྱུང་། ད་དེ་ནས་ནི་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་16་ལ་བྱོན་གནང་པའི་སྐབས་ལ་ནི་ལུགས་གཉིས་ཀྱི་ཐུགས་འགན་འདི་བཞེས་གནང་ཡོད་རེད་བ། བྱས་ཙང་ཡང་དེ་ནས་བྱས་བྱས་མུ་མཐུད་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་། ཨོ་ལགས་ད་ག་རང་རེད། ད་འདི་ང་ཚོ་བོད་ལ་བྱས་པ་ཡིན་ན་ས་ལང་ཁེལ་གྱི་བར་ཅི་མཛད་པ་ཡིན་ན་1949་ལོའི་ཟླ་བ་10་པའི་ཚེས་པ་1་ཉིན་མོ་དེ་ནི་རྒྱ་ནག་གི་ད་ང་ཚོ་སྲུང་བ་གུང་ཁྲན་དམར་པོའི་གཞུང་གི་ད་ག་ཚོད་རེད་དེ་ཅིག་ཐོབ་ད་ག་རེད། དེ་ཐོབ་པའི་རྗེས་ད་ག་ང་ཚོ་བོད་ལ་ཡ་ཨ་ནི་བཙན་འཛུལ་བྱེད་ཡ་གི་འགོ་བཙུགས་པ་རེད། དེ་ནས་འགོ་བཙུགས་པ་ཡིན་ཙང་ང་ཚོ་སྐབས་དེ་དུས་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་འབངས་ལས་བྱེད་ཚང་མ་ལོ་ནི་ཛ་དྲག་གི་གནས་ལ་ཡ་ཆགས་རེད། དེ་ནས་ད་རེས་སྐབས་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྷ་མི་ཚང་མ་ལོག་གི་མགྲིན་དབྱངས་གཅིག་གྱུར་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་གསོལ་འདེབས་ཞུས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་སྐབས་དེ་དུས་དགུང་ལོ་16་ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། དེ་དུས་ད་དགུང་ལོ་16་ལ་ཕེབས་པ་1950་ཐམ་པ་ལོའི་ད་བོད་ཟླ་བྱས་པ་ཡིན་ན་བོད་ཟླ་10་པའི་ཚེས་པ་11་ཐིག་ཡོད་རེད། སྤྱི་ཟླ་བྱས་པ་ཡིན་ན་སྤྱི་ཟླ་11་པའི་ཚེས་པ་17་ཉིན་མོ་རེད། ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞེས་དགོས་ཡ་གི་གནས་སྟངས་ཅིག་བྱུང་བ་རེད། དེའི་སྐབས་ནི་ཡོངས་གྲགས་ཀྱི་རྒྱལ་མཆོག་སྐུ་ཕྲེང་གོང་མ་ཚོས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་མཛད་པ་གཞིར་བཞག་བྱས་ནས་སྐབས་དེ་དུས་ད་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་ཁྲིམས་ཆད་ཕོག་པའི་ད་བཙོན་པ་ཡོངས་རྫོགས་གློད་གྲོལ་བཏང་གནང་ཡ་རེད། དེ་མ་ཡིན་པའི་ང་ཚོ་ད་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་པ་ནས་བྱས་པ་ཅིག་གི་ད་1959་ལོའི་ཐོག་ལ་དུས་འགྱུར་མ་བྱུང་གི་བར་དུ་ད་ལོ་ངོ་དགུ་ཙམ་ཞིག་རིང་ག་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བདེན་པ་ཞི་བའི་ཐབས་ལམ་དེ་གཉིས་ཀྱི་ཐོག་ནས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་དང་འགྲིག་ཐབས་ཡོང་ཡ་གི་ཡ་ད་ལངས་པ་ཐོག་ལ་དམིགས་བསལ་གྱི་སྐུ་ལས་བསྐྱོན་བྱས་མཛད་པ་ཆེ་བསྐྱངས་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ད་ག་ནང་བཞིན་ད་ལྟ་གོང་ལ་ད་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་རྒྱལ་བ་རིན་པོ་ཆེ་གི་ལུགས་གཉིས་ཐུགས་འགན་བཞེས་གནང་པའི་སྐོར་ལ་འདུག་སེ་ངོ་སྤྲོད་ཅིག་གི་གནང་སོང་ལ། སྐབས་དེ་དུས་ད་ཡང་ང་རང་ཚོ་ནི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་ད་མང་པོ་ཅིག་ལ་ད་རིམ་པས་ཛ་དྲག་རུ་ཕྱིན་པའི་ནི་གནས་ཚུལ་ཅིག་གི་ཡོང་གི་ཡོད་རེད་ལ། ད་དེ་ཡིན་ནའི་ལས་ནི་རྒྱ་ནག་གཞུང་གིས་ད་བོད་ལ་ནི་བཅིངས་འགྲོལ་ཟེར་ཡག་ཅིག་གི་མིང་གི་ཐོག་ནས་ནི་དཔུང་འཇུག་བྱེད་ཡག་ད་དེ་འདྲས་ཅིག་འགོ་ཅིག་བརྩམས་བྱས་ཡོང་གི་ཡོད་དུས། སྐབས་དེ་དུས་ནི་རྒྱ་ཕྱོགས་ནས་ཡིན་ནའི་ལས་བོད་ལ་བཅིངས་འགྲོལ་ཟེར་ཡག་ཅིག་གཏང་གི་ཡིན་ཟེར་བྱས་བརྗོད་ཀྱི་ཡོད་པ་དང་། ནི་བཀའ་མོལ་གནང་མཁན་ཡིན་ནའི་རྒྱ་གར་ལ་མངགས་གཏོང་གནང་ཡག་ད་དེ་འདྲས་ཅིག་གནང་ཡོད་དུས། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་ནི་ཟུར་ཆ་ཅིག་ད་ལྟ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག། ས་གླང་1949་ཟླ་བ་10་པའི་ནང་རྒྱ་དམར་གུང་ཁྲན་ཏང་ནས་རྒྱ་ནག་ཡོངས་རྫོགས་བླངས་རྗེས། པེ་ཅིན་དང་མཚོ་སྔོན་ཁུལ་ཟི་ལིང་ནས་ཡོངས་གྲགས་རླུང་འཕྲིན་ཐོག་བརྗོད་གསལ། བོད་ནི་རྒྱ་ནག་གི་ཁོངས་གཏོགས་ཤིག་ཡིན་པས། ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་འོག་ནས་བཅིངས་འགྲོལ་གཏོང་བར་རྒྱ་དམར་གྱི་བཅིངས་འགྲོལ་དམག་མི་བོད་ནང་ལ་གཏོང་རྒྱུ་ཡིན་ཚུལ་དང་། བོད་མི་མང་ནས་ཏཱ་ལའི་བླ་མའི་གཞུང་ལ་ངོ་ལོག་རྒྱག་དགོས་སོགས་ཁུངས་མེད་ཀྱི་ཁྱབ་བསྒྲགས་ཡང་ཡང་བྱས་པ་དང་། བོད་གཞུང་ནས་རྒྱ་ནག་དང་བོད་ཀྱི་འབྲེལ་བ་ནི་མཆོད་ཡོན་གྱི་འབྲེལ་བ་ཙམ་ལས་བོད་རྒྱ་ཁོངས་རྩ་བ་ནས་མིན་པ་མ་ཟད། བོད་ནང་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་དབང་ཤུགས་གང་ཡང་མེད་ཅེས་པེ་ཅིན་གྱི་ཁྱབ་བསྒྲགས་ལ་བདེན་པའི་ལན་འདེབས་ཀྱིས་ལྷ་ས་ཡོངས་གྲགས་རླུང་འཕྲིན་ཁང་ནས་ཁྱབ་བསྒྲགས་གནང་བ་རེད་ཟེར། ད་འདི་ཚང་འདི་རེད། ལྷ་ས་ཡོངས་གྲགས་རླུང་འཕྲིན་ཁང་ཟེར་ད་ཡོད་མ་རེད། ད་འདིའི་སྐབས་ལ་རྐང་བཙུགས་ནས་ཕྱི་རྒྱལ་ལ་གོ་ཐུབ་པའི་རླུང་འཕྲིན་རབ་ཅིག་བཟོས་ནས་ད་བོད་སྐད་དབྱིན་ཇི་སྐད་རྒྱ་སྐད་དེའི་ཐོག་ལ་ནི་ཁྱབ་བསྒྲགས་གནང་། ད་མི་ནག་རྟག་པར་རེ་ཞིག་རྒྱ་མིས་ཁྱབ་བསྒྲགས་བྱེད་དགོས་རེད། ད་བོད་ཕྱི་རྒྱལ་བཙན་དབང་རྒྱལ་ཁབ་འོག་ནས་བཅིངས་འགྲོལ་གཏོང་ག་ཡོང་གི་ཡིན། ཨ་ནི་རྒྱ་མི་དམག་མི་མི་ནག་བཏང་གི་ཡོད། ཨ་ནི་བོད་མི་མང་ཚོས་ཏཱ་ལའི་བླ་མའི་གཞུང་ལ་ངོ་རྒོལ་བྱེད་ཟེར་ནས་ཞེ་དྲག་བཤད་ཀྱི་ཡོད་ཙང་། ཨ་ནི་མ་བོད་གཞུང་གིས་ང་ཚོ་ཕྱི་རྒྱལ་བཙན་དབང་རྒྱལ་ཁབ་འདི་རྩ་ནས་མེད། ང་ཚོ་མེད། སྐྱབས་མགོན་ཏཱ་ལའི་བླ་མ་ཨ་ནི་དབུ་ཁྲིད་ཀྱི་འོག་ལ་ང་ཚོ་བོད་རང་དབང་རང་བཙན་ཅན་ཁ་ཁ་ལ་བསྡད་ཡོད། རྒྱ་ནག་གིས་ཨ་ནི་ང་ཚོའི་བོད་ལ་དམག་མི་གཏོང་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་དེ་ཁ་ཡ་རྒྱག་པ་རབ་ནི་མང་པོ་གསུངས་ཡོད་རེད། ཡང་པ་ཅིག་གིས་དེ་སྐབས་ལ་དེ་ཞེ་དྲག་འདི་གནང་རེད། ག་སོ་རེད། ཕར་ལ་ལན་ཚ་པོ་རུ་ནས་སྐྱོན་བྱས་འདི་གནང་ཡོད་རེད། ཁྱབ་བསྒྲགས་ཞེ་དྲག་གནང་ཡོད་རེད། ཁྱབ་བསྒྲགས་གནང་ནས་ཨ་ནི་རྗེས་མ་ད་དེ་སྐད་ཆ་དེ་ཉེ་རུ་ཉེ་རུ་ད་སྡུག་རུ་འགྲོ་གི་ཡོད་རེད། འགྲོ་སྒང་ལ་ཨ་ནི་ད་འདི་བྱས་པ་རེད། དེ་འཕྲལ་སྲིད་སྐྱོང་དང་བཀའ་ཤག་བཀའ་བསྡུར་གྱིས་རྒྱ་ཕྱོགས་བཀའ་མོལ་གནང་མིའི་ལས་ཀའི་བསྟན་པའི་མལ་གྲོ་བསུ་བའི་རྩེ་གཟིམ་ཆུང་ལྷ་མོ་གསུང་བྱོན་མའི་སྤྱན་སྔར་གཟེངས་རྟགས་གནང་དོན་ས་རྩེ་ཕྱག་ཐུབ་བསྟན་རྒྱལ་པོ་དང་ཕྲན་རྩེ་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གཉིས་བཟང་ཕེབས་བྱུང་བའི་སྐོར་བསྐོ་བཞག་བྱུང་བ་ལྟར་བསྐོ་བཞག་ཐོག་གདན་སའི་འཐུས་མི་འབྲས་བློ་གླིང་གོ་བོ་དགེ་བཤེས་བློ་གྲོས་རྒྱ་མཚོ་དང་ལས་བྱ་སེར་སྐྱ་དབྱིན་ཡིག་སྐད་སྒྱུར་བླ་ཕྱག་ཕྲེང་རིང་སྲས་འཇིགས་མེད་སུམ་རྩེན། རྒྱ་ཡིག་སྐད་སྒྱུར་དུ་ཡབ་གཞིས་སྟག་ལྷའི་སྲས་ཕུན་ཚོགས་བཀྲ་ཤིས་ལ་བསྐོ་བཞག་གནང་སྟེ་བྱེད་སྒོའི་ལག་འཁྱེར་དང་བཅས་རྒྱ་ནག་དང་ཉེ་བའི་ས་མཚམས་ཤིག་ཏུ་བསྡད་དེ་བོད་རང་དབང་རང་བཙན་འཐབ་མུས་བཞིན་གནས་ཐབས་སྐོར་རྒྱ་ནག་གུང་ཁྲན་ཏང་གཞུང་ལ་བཀའ་མོལ་ཞུ་བར་གཏོང་གནང་མཛད་པ་ལྟར། ད་འདི་ངའི་ལག་འཁྱེར་ནང་ཁོ་རང་ད་ག་རང་ཡོད་རེད། བཀའ་མོལ་ཞུ་སའི་ས་ཡུལ་འདི་རྒྱ་ནག་དང་ཉེ་བའི་ས་ཆ་ཅིག་ལ་སྐད་ཆ་ཕྱིས། བཀའ་མོལ་ཞུ་ཡག་འདི་བོད་རང་དབང་རང་བཙན་འཐབ་མུས་བཞིན་གནས་ཐབས་ཀྱི་སྐོར་ལ་བཀའ་མོལ་ཞུ། དོན་དག་སྙིང་པོ་འདི་རེད། རྒྱ་ནག་དང་ཉེ་བའི་ས་ཆ་ཅིག་ལ་བསྡད་དགོས་བྱུང་ན་བསམ་ནས་འབར་མ། ཧོང་ཀོང་། ཐའི་ལེན། དེ་ཚོའི་ཨ་ནི་འགྲོ་ཡག་གི་ཡང་ང་ཚོས་ལག་འཁྱེར་ཞུས་ཡོད་རེད། ལག་འཁྱེར་བི་ཟ་ཞུས་ཡོད་རེད། ང་ཚོས་ཡང་འདི་ཚང་ཕྱི་དུས་ལག་འཁྱེར་ད་ལྟ་འདིའི་བཟོ་འདྲ་ཅིག་ཡང་ཤོག་གུ་འདི་ལ་བོད་ཤོག་འདི་ལ་བྲིས་པའི་ལག་འཁྱེར་ཞུས་ཡོད་རེད། རྒྱ་མིའི་ཁོངས་ཡིན་ཟེར་ཡ་རབ་ཅིག་བྱས་ནས་ཡོང་གི་རེད་ད་ཟེར་ཡ་རབ་ཅིག་ད་ལན་འདི་འདྲ་ཅིག་འབྱོར་བ་རེད། རྒྱ་མིས་དང་པོ་ནས་སྐད་ཆ་ཤོད་སྟངས་རབ་པའི་ཨམ་ཅོག་རུ་ཅིག་བཏང་ནས་བཤད་ཀྱི་འདུག་ག་ལན་འདི་ནང་འདི་འདྲ་ཅིག་སླེབས་རེད་ང་། བོད་གཞུང་སྐུ་ཚབ་རྣམས་འཕྲལ་ཕེབས་གནང་དགོས། དེ་ཡང་སྐུ་ཚབ་རྣམས་ཕྱི་རྒྱལ་ལྟ་བུ་བྱས་ཏེ་ཕེབས་ན་འགྲིག་མིན་སོགས་ཡིག་ལན་འབྱོར་བ་རྒྱ་གར་གཞུང་ལ་སྔོན་ཆད་ཞུ་རྒྱུ་དང་། རྒྱ་གར་དང་ལམ་ཁའི་འབར་མ་དབྱིན་གཞུང་བཅས་ཀྱི་ཐུགས་འཛིན་བི་ཟ་ཞུ་རྒྱུ་རྣམས་ཞུས་པ་ཡིན་ཟེར། ད་ང་ཚོས་མར་ཐོན་ཡག་གི་གྲ་སྒྲིག་གང་ག་བྱས་ཚར་རེད། རྒྱ་གར་གཞུང་ལ་ཞུས། པཎ་ཌི་ནེ་རུ་མཇལ། པཎ་ཌི་ནེ་རུ་ལ་ཞུས་པ་ཡིན། ང་ཚོ་བཀའ་མོལ་འདི་སྣེ་ཐུག་སོང་ན། ཨ་ནི་རྒྱ་གར་གཞུང་གི་སྐུ་ཚབ་གནང་རོགས་གནང་ཞུས། བར་བཞུགས་ལ་སྐུ་ཚབ་གནང་རོགས་གནང་། གང་ཡིན་ཟེར་ན་ཆིངས་བསྒྲགས་སིམ་ལའི་ཆིངས་ཡིག་གི་དོན་དག་ཡིན་ཟེར་ནས་ངས་འདི་ཞུས། བྱས་ཙང་བཀའ་ཉན་དབྱིན་ཇིས་བཀག་པ་རེད། ཧོང་ཀོང་ཕྱིན་ན་འགྲིག་གི་མི་འདུག་ཟེར་ནས་བཀག་པ་རེད་ང་ཚོ། ཨ་ནི་རྒྱ་མིའི་སྐུ་ཚབ་རྒྱ་གར་ལ་ཡོང་མཁན་ཁོ་སྒུག་བསྡད་དགོས་བྱུང་བ་རེད། ང་ཚོ་མ་ཧ་ཏ་རེ་རེད། ཨ་ནི་ང་ཚོ་ཐའི་ལེན་དུ་ཅི་ལྟར་འགྲོ་དགོས་མ་བྱུང་བ་རེད། ཨ་ནི་ཁོང་ཚོས་མི་ནག་སྐུ་ཚབ་བཏང་གི་ཡིན་བྱས་ཙང་ད་རྒྱ་གར་རང་ལ་པཎ་ཌི་ནེ་རུ་མཉེས་པོ་གནང་གི་ད་འདི་ཡག་རེད། ཁྱེད་རང་ཚོ་སྐད་ཆ་ཤོད་ས་དེ་རྒྱ་གར་རང་རེད། ཨ་ནི་རྒྱ་གར་རང་ལ་ཆོས་ཟེར་ནས་བཀའ་གནང་ནས་ཨ་ནི་ང་ཚོ་རྒྱ་གར་ལ་སྒུག་བསྡད་པ་རེད། ད་ག་ནང་བཞིན་ཡང་མུ་མཐུད་བྱས་ནི་སྐབས་དེ་དུས་ད་རྒྱ་གར་ལ་ནི་སྐུ་ཚབ་འདུག་སེ་མངགས་གཏོང་ཅིག་གནང་ཡོད་རེད་ལ། ནི་རྒྱ་གར་ལ་ཕེབས་པའི་བོད་ཀྱི་སྐུ་ཚབ་ཚོ་ཡིན་ནའི་ལས་ཡང་རྒྱ་ནག་གི་ད་ལྡི་ལིར་ཡོད་པའི་གཞུང་ཚབ་ཀྱི་མི་སྣ་དང་ནི་བཀའ་མོལ་གནང་བ་དང་དེ་གའི་གི་སྐོར་ལས་མུ་མཐུད་ཡང་ངོ་སྤྲོད་འདུག་ཅིག་གནང་ཤག་རྒྱ་དམར་གུང་ཁྲན་ཏང་གིས་རྒྱ་གར་གཞུང་ཚབ་རིང་མིན་ལྡི་ལིར་འབྱོར་རྒྱུའི་གནས་ཚུལ་ཐོན་པ་དང་། རྒྱ་གར་ཕྱི་རྒྱལ་ལས་ཁུངས་ནས་བོད་གཞུང་སྐུ་ཚབ་རྣམས་ལྡི་ལིར་ཕེབས་ཏེ་རྒྱ་ནག་གཞུང་དང་བཀའ་མོལ་དབུ་འཛུགས་གནང་ན་རྒྱ་གར་གཞུང་ནས་ཀྱང་གང་ཅིར་རོགས་ཕན་ཞུ་རྒྱུ་སོགས་གསུངས་པ་ལྟར། ང་ཚོ་ངོ་ལས་རྣམས་བོད་ལྕགས་སྟག་ཟླ་བ་7པའི་ཚེས་23ཉིན་ཟེར། ད་དབྱིན་ཇིའི་ལོ་དེ་1950ཐམ་པའི་ཟླ་བ་9པའི་ཚེས་4ཉིན་ག་འདིར་ལྡི་ལིར་འབྱོར། རྒྱ་མིའི་གཞུང་ཚབ་སྙན་སྒྲོན་མ་འབྱོར་ར་དེ་ཐུག་པ་ཕྱིན་པ་རེད། སྤྱི་ཚེས་6ཉིན་ཟེར། ཚེས་པ་6གི་ཉིན་ག་འདི་རྒྱ་དམར་གྱི་གཞུང་ཚབ་གཉིས་པ་ཤིན་དང་མཇལ་འཕྲད་ཀྱིས་བར་ལམ་གྱི་གནས་ཚུལ་ཞིབ་དཔྱོད་དང་། ད་ཆ་གཞུང་ཚབ་ངོ་མ་ཕེབས་འཕྲལ་བཀའ་མོལ་ཞུ་རྒྱུ་ཡིན་ཞེས། ད་ས་མཚམས་ལ་དམག་མི་ཞེ་དྲག་འབྱོར་ཤག་ཟེར་གྱི་འདུག་དེ་འདྲ་སོང་ཙང་ནི་པེ་ཅིན་ལ་མར་འདི་ཚོ་པའི་ཐལ་ཆ་རུ་མ་བྱེད་ཟེར་ཅིག་གསུང་རོགས་གནང་ཞེས་ན་བ་ད་འདི་འདྲ་ཞུས་ཡོད་རེད་ང་ཚོས། ད་ཤིན་གྱིས་ཟེར་ཡག་ལ་རྒྱ་བོད་གཉིས་མི་ལོ་སྟོང་ཕྲག་མང་པོའི་སྔོན་ནས་གཅེན་གཅུང་ལྟ་བུའི་འབྲེལ་བ་ཡོད་ཟེར། ད་ཁོང་ཚོས་དང་པོ་ནས་འདི་ཟེར་གྱི་འདུག་ང་དབོན་ཞང་ཟེར་ནས་ཁོང་ཚོས་དང་པོ་ནས་སྐད་ཆ་ནང་བཤད་ཡོང་གི། རྒྱ་བོད་གཉིས་པོ་དེ་གཉིས་དེ་འབྲེལ་བ་དེ་དབོན་ཞང་གི་འབྲེལ་བ་རེད། དེ་འདྲ་སོང་ཙང་བོད་རྒྱ་ཁོངས་རང་ཡིན་རྐྱང་རབ་ཅིག་སྐད་ཆ་བས་དང་པོ་ད་ག་བཤད་དུས་ནས་སྐད་ཆ་འདི་བཤད་ཡོང་གི། སྐད་ཆ་མང་པོ་མ་བཤད་བྱས་ད་དེབ་དེ་གཟིགས་རོགས་གནང་། ང་ཚོའི་གཞུང་གི་དམག་སྤྱི་ལིའུ་ཧྥེ་ཁྲིན་ཟེར་མཁན་འདི་ཨ་ནི་བོད་ལ་བཅིངས་འགྲོལ་གཏོང་གར་འགྲོ་གི་ཡོད་རེད། བྱས་ཙང་ཁོའི་ཨ་ནི་འཆར་གཞི་དེ་འདི་རེད། འདི་ལྟ་རོགས་བྱེད་ཟེར་དེབ་ཅིག་ང་ཚོར་སྤྲད་པ་རེད། ཁོང་གི་སྐད་ཆ་ཤོད་སྟངས་ནི་ལམ་སེང་དཔུང་ཤེད་ཀྱིས་འུར་ཆུང་གཏོང་རྒྱུ་ལྟ་བུ་བྱེད་ཀྱི་འདུག་ ང་ཚོས་རྒྱ་དམར་གཞུང་ཚབ་ངོ་མ་འབྱོར་མཚམས་རྒྱ་བོད་གཉིས་སྔར་གྱི་མཆོད་ཡོན་གྱི་མཐུན་ལམ་བཟང་པོའི་བཀའ་མོལ་འགོ་བཙུགས་ཀྱི་ཡིན་ཟེར་སྐད་ཆ་ང་ཚོ་ཕར་འདི་བཤད་ཡོད་རེད་ད། མཆོད་ཡོན་གྱི་མཐུན་ལམ་གྱི་ཨ་ནི་འདི་བྱེད་ཀྱི་ཡིན་ཟེར་གྱི་ཕར་བཤད་བཞག་ཡོད་རེད། བཀའ་མོལ་འགོ་ཟིན་མཚམས་ཨ་ནི་འདི་ག་དེ་ཨ་ནི་བཀའ་མོལ་གནད་འཕྲོད་རབ་བྱུང་སོང་ན་ཨ་ནི་ང་ཚོ་པེ་ཅིང་ལ་འགྲོ་གི་ཡིན། ང་ཚོ་པེ་ཅིང་ལ་མཐུན་ལམ་ཞུ་བར་འགྲོ་རྒྱུར་ཨང་གསར་ཡོད་ཚུལ་བརྗོད། ད་འདི་ནས་བོད་ལྕགས་སྟག་ཟླ་བ་བདུན་པའི་ཚེས་26། ད་སྤྱི་ཟླ་དགུ་པའི་ཏ་རིག་8ཀྱི་ཉིན་གང་དེ་རེད། རྒྱ་གར་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཇལ་ཏེ་ཕན་ཚུན་ཆུ་ཚོད་2ལྷག་བཀའ་མོལ་ཞུས་པའི་སྙིང་པོ། ད་སྙིང་པོ་རུ་དེ་སྐད་ཆའི་སྙིང་པོ་རུ་དེ་འདི་རེད། བོད་ལྗོངས་རང་དབང་རང་བཙན་ད་མུས་ལྟར་གནས་ཐབས་བྱུང་ན་རྒྱ་དཀར་ནག་གཉིས་ཀར་ཕན་ཐོགས་ཆེ་བས་དེ་ལུགས་རྒྱ་གར་གཞུང་ནས་དགོངས་པ་ཟབ་བཞེས་གནང་དགོས། རྒྱ་བོད་མཆོད་ཡོན་གྱི་བཀའ་མོལ་རྒྱ་གར་ས་ཐོག་རང་ལ་ཞུ་རྒྱུ་ལས་རྒྱ་ནག་ཏུ་ཕྱིན་ན་རྒྱ་མིས་གང་བཤད་ལས་མི་ཡོང་བས་འདི་ག་རང་ལ་ཐག་ཆོད་པ་གནང་རོགས་གནང་ཟེར་བ་རེད། བཀའ་མོལ་དངོས་གཞིའི་སྐབས་སྔ་ལམ་ལྟར་རྒྱ་གར་གཞུང་བར་བཞུགས་ཐོག་ནས་བཀའ་མོལ་གནང་དགོས་འདུག་ཟེར། ད་སྔ་ལམ་ཡིན་ཟེར་བར་ངས་ཤིང་སྟག་སིམ་ལའི་ཆིངས་ཡིག་ལ་སྐད་ཆ་བཞག་ནས། ཨ་ནི་རྒྱ་གར་གཞུང་བར་བཞུགས་ལ་བཀའ་མོལ་གནང་སྟེ། འཕྲལ་སྒང་བོད་ཀྱི་ས་མཚམས་སུ་དམག་འཁྲུག་མི་ཡོང་བའི་རྒྱ་ནག་ལ་བརྒྱུད་སྐུལ་བཀའ་མོལ་མུ་མཐུད་གནང་སྐྱོང་ཡོད་པ་སོགས་ཞུས་པར་ཟེར། ད་འདི་ཞུས་པའི་སྒང་ལ་ད་པཎྜི་ཏ་ནེ་རུས་ལན་སྐྱོན་གྱི་ཡོད་རེད། སྲིད་བློན་ནེ་རུས། རྒྱ་གར་གཞུང་གིས་དབྱིན་ཇིའི་དུས་བཞིན་བོད་ཕྱི་རྒྱལ་རྒྱ་ཁོངས་སུ་ཁས་ལེན་གྱིས། བཀའ་མོལ་དང་པོ་གནང་དུས་ནས་འདི་གསུང་གི་ཡོད་རེད། བོད་ཕྱི་རྒྱལ་རྒྱ་ཁོངས་ལ་ཁས་ལེན་ནི། ཨ་ནི་ནང་ལོགས་ལ་རྒྱ་མིའི་ཨ་ནི་ཤུགས་མེད་པའི་བོད་པའི་ཤུགས་གང་རྒྱ་ཆེ་ཆེ་ཡོང་ཡ་ལ་ང་ཚོས་བཀའ་མོལ་ཞུས་ཆོག་པཎྜི་ཏ་ནེ་རུ་གི་བཀའ་མོལ་ནང་ལ་སྐད་ཆ་དང་པོ་བཤད་དུས་ནས་ད་ག་རང་གསུང་གི་ཡོད་རེད། བོད་རང་དབང་རང་བཙན་ཡིན་གྱི་ཡིན་གྱི་བོད་རྒྱ་མིའི་ཁོངས་ཡིན་ཟེར་ང་ཚོས་སྐད་ཆ་ཤོད་ཤེས་པ་མི་འདུག་ཟེར་བ་ད། རྩ་ནས་ཤོད་ཤེས་པ་མི་འདུག་འདི་ཨ་ནི་མ་གསུང་རོགས་གནང་ཟེར་སྐད་ཆ་ཁྱད་མཚར་པོ་དེ་འདྲས། རྒྱ་གར་གཞུང་གིས་བོད་རྒྱ་ཁོངས་རེད་ཟེར་ནས་ཕྱི་ལ་ཁས་ལེན་བྱས་ཡོད་མ་རེད། དེ་ཚོ་ནང་ལོགས་ནས་ང་ཚོའི་ཚོ་འགྲོ་གི་འདུག་འགྲོ་གི་མི་འདུག་བལྟ་གནང་དགོས། པཎྜི་ཏ་ནེ་རུས། བོད་ཟླ་8པའི་ཚེས་5ཟེར། ད་རེས་སྤྱི་ཟླ་9པའི་ཏ་རིག་16ཉིན་གང་འདི་རེད། རྒྱ་དམར་གུང་ཁྲན་གྱི་གཞུང་ཚབ་ཡོན་ཆིན་གྱིས་ད་གཞུང་ཚབ་དང་པོ་དེར་ད་དབང་ཚང་མ་ཡོད་པ་འདི་རེད། ཁོང་ཐོག་མར་མཇལ་འཕྲད་ཞུས་པ་ཡིན་ཟེར། ད་བཀའ་མོལ་ཞུ་ཡ་མཇལ་འཕྲད་ཅིག་མཇལ་འཕྲད་ཐེངས་གཉིས་བྱས་ཏེ། བོད་རང་བཙན་ད་མུས་བཞིན་ཞུ་རྒྱུ་དང་། རྒྱ་བོད་མཆོད་ཡོན་གྱི་མཐུན་ལམ་མུ་མཐུད་དམ་ཟབ་ཞུ་རྒྱུ། བོད་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ནས་བཅིངས་འགྲོལ་གཏོང་རྒྱུ་ཞེས་པ་དེ་བོད་ནང་དབྱིན་ཇི་དང་ཨ་མི་རི་ཀ་གོ་མིན་ཏང་སོགས་ཕྱི་རྒྱལ་སུ་གང་གི་དབང་ཤུགས་རྩ་བ་ནས་མེད། བོད་ནི་སྐྱབས་མགོན་ཏཱ་ལའི་བླ་མས་སྐྱོང་ཞིང་འཚོ་བཞེས་ཡིན་ཚུལ་སོགས་ཞིབ་དཔྱོད་ནན་ཏན་བྱས་པར་ཟེར། རྒྱ་ཕྱོགས་ནས་སྔ་རྗེས་བརྗོད་ལན་དུ་ད་རྒྱ་མིའི་སྐད་ཆ་དེ་ག་བསྡུས་བསྡུས་རུ་ཅིག་མར་ངས་བྲིས་ཡོད་རེད། བོད་རང་བཙན་ད་མུས་ཞེས་གསུང་རྒྱུ་འདི་རྩ་བ་ནས་འགྲིག་གི་མི་འདུག་བོད་ནང་ཕྱི་རྒྱལ་གྱི་ཤུགས་མེད་ངེས་དངོས་འབྲེལ་ཡིན་ན་ཡག་པོ་ཞེ་དྲག་རེད། སླར་ཡང་རྒྱ་ནག་གཞུང་གིས་གཏན་འབེབས་བྱས་ཚུལ་དེབ་ཆུང་ཞིག་སྤྲད་དེ། ཡང་རྒྱ་ནག་གཞུང་གིས་གཏན་འབེབས་བྱས་པ་རེད་ཟེར་ཡང་དེབ་ཅིག་ང་ཚོར་སྤྲད་པ་རེད། དེའི་ནང་གི་དོན་ཚན་50ནས་53པའི་བར་ལ་ང་ཚོས་ལག་ལེན་བསྟར་གྱི་ཡིན། སྐུ་ཚབ་རྣམས་འདི་ཡག་པོ་ཞིག་གཟིགས་ནས་དགོངས་པ་བཞེས་རོགས་གནང་ཟེར་བ་རེད། ད་ཁོང་གིས་སྙིང་པོ་སྙིང་པོ་ཕར་ཚུར་སྐད་ཆ་ཞེ་པོ་ཅིག་ང་ཚོ་ཤོད་རེས་མང་པོ་ཞིག་ཐུབ་པ་རེད། ད་ཁོང་ལ་ཉི་མ་གཉིས་གསུམ་སྐད་ཆ་ཤོད་རེས་ཐུབ་པ་རེད། ཐུབ་པའི་སྙིང་པོ་དེ་ད་ཁོང་གིས་གཟིགས་འདུག་རྡོག་རྡོག་ཅིག་བཤད་ན་དོན་དག་གསུམ་རེད། ཁོས་ལག་པས་ཅེས་མཛུབ་གུའི་གྲངས་ཀ་བཏིང་ཡོད་རེད། དོན་དག་གསུམ་རེད། ང་ཚོ་ཐག་གཅོད་བྱས་ཡ་དེ། དོན་ཚན་དང་པོ་དེ་བོད་རྒྱ་ཁོངས་ལ་ཁས་ལེན་བྱེད་དགོས་རེད། དོན་ཚན་དང་པོ་དེ་རེད། གཉིས་པ་དེ་བོད་ཀྱི་སྲུང་སྐྱོབ་རྒྱ་ནག་གཞུང་གིས་བྱེད་ཀྱི་ཡིན། གསུམ་པ་དེ། ཕྱི་རྒྱལ་དུ་སྲིད་དོན་དང་ཚོང་སོགས་བཀའ་མོལ་ཇི་འདྲ་དགོས་ཀྱང་རྒྱ་ནག་གཞུང་བརྒྱུད་ནས་བྱེད་དགོས་རེད། འདི་གསུམ་བྱུང་ན་ཨ་ནི་ང་ཚོ་སྐད་ཆ་མེད་ཟེར་ནས། འོ་ད་ཁོས་དོན་ཚན་གསུམ་ལ་བཀག་པ་རེད། ང་ཚོས་ད་ལྟ་རྩ་ནས་བོད་རྒྱ་ཁོངས་ཟེར་འདི་ཁས་ལེན་རྩ་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་རང་བཙན་ད་མུས་ལ་བསྡད་ཀྱི་ཡིན། རྒྱ་བོད་གཉིས་མཆོད་ཡོན་གྱི་འབྲེལ་བ་དེ་ཞུ་གི་ཡིན་མ་གཏོགས་ཅིག་ང་ཚོ་བས་འདི་ཚོ་ཁས་ལེན་བྱེད་འདོད་མེད། ཁོ་རང་རང་བཤད་ནས་མཐའ་མ་དེ་ད་ཁོང་དོན་ཚན་གསུམ་པོ་འདི་ལ་ཁས་ལེན་མ་ལེན་བསམ་བློ་གཏོང་། འདི་མ་ལེན་ན་དམག་ཡོད་ཟེར་བ་ད། རྡོག་རྡོག་ཁོ་དོན་ཚན་གསུམ་པོ་འདི། དོན་ཚན་གསུམ་པོ་འདི། དང་པོ་འདི་ཕྱི་རྒྱལ་རྒྱ་ཁོངས་ལ་ཁས་ལེན་བྱེད་ཡ་དེ་རེད། གཉིས་པ་འདི་བོད་ཀྱི་སྲུང་སྐྱོབ་རྒྱ་མིས་བཙུགས་ཡ་དེ་རེད། གསུམ་པ་འདི་ཕྱི་འབྲེལ་འདི་རྒྱ་མིས་བྱེད་རྒྱུ་རེད། འདི་གསུམ་རེད། འདི་མ་གཏོགས་གཞན་པའི་སྐད་ཆ་རྩ་ནས་ཡོད་མ་རེད། ད་ང་ཚོས་འདི་ལ་བསམ་བློ་ཞེ་དྲག་བཏང་ནས། ང་ཚོས་ཐག་གཅོད་བྱས་ཙང་ང་ཚོའི་དབང་ཆ་དེ་རྦད་བྲལ་བ་རེད། ང་ཚོ་ལག་འཁྱེར་དང་འདི་དང་སྐད་ཆ་བྱས་བསྡད་ཡོད་མ་རེད། ང་ཚོའི་ལག་འཁྱེར་ད་མུས་འདི་ཞུ་ཡག་ཅིག་འདི་ཡོད་རེད་མ་གཏོགས་ཅིག་ག་སོ་རེད་ཞུ་ཡག་སྐད་ཆ་ཅིག་མ་གཏོགས་ཅིག་བོད་རྒྱ་མི་འོག་སྐད་ཆ་གླེང་ཡག་ང་ཚོའི་ལག་འཁྱེར་ནང་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་ཡར་རྒྱལ་ཁབ་ལ་སྙན་སེང་ཞུ་ཡག་རེད། ད་རྒྱལ་ཁབ་ལ་སྙན་སེང་ཞུ་འདི་ག་དུ་གསུམ། ལོང་། ད་འདིའི་གནས་སྟངས་འདི་འདྲ་ཅིག་གི་འོག་ནས་ཡིན་པ་ཡིན་ན་ད་1950ཐམ་པའི་ལོ་ལ་ནི་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་གྲུབ་ཙམ་ཅིག་ལ་ད་ལམ་སང་ཡང་གྲོ་མོ་ནི་ཉེན་གཡོལ་ལ་ཕེབས་དགོས་བྱུང་བ་རེད་བ། འོ་ད་རེད་རེད་ལགས། ད་1950ཐམ་པ་ལོའི་བོད་ཟླ་11པའི་ཚེས་པ་11ཉིན་མོ་དེ་ཨ་ནི་སྐབས་དེ་དུས་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ད་སྲིད་ཚབ་ལ་ཡ་ཨ་ནི་བློ་བཟང་བཀྲ་ཤིས་དང་ཀླུ་ཁང་རྣམ་པ་གཉིས་དེ་སྲིད་ཚབ་ལ་བསྐོ་བཞག་གནང་། ཨ་ནི་སྐབས་དེ་དུས་ད་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་མིའི་ཕྱོགས་ནས་ཚུར་བཙན་འཛུལ་གྱི་ད་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ཙང་། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ད་སྐུ་སྲོག་ལ་ཉེན་ཁ་བྱུང་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་པ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་ཟླ་བ་12་པའི་ཚེས་པ་19་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྐུ་འཁོར་ཞབས་དྲུང་དང་བཅས་པ་ཚང་མ་ང་ཚོ་ད་བོད་རྒྱལ་ཁབ་ཆེན་པོའི་རྒྱལ་ས་ལྷ་ས་ནས་ཨ་ནི་གྲོ་མོ་ལ་ཡ་གནས་སྐབས་རིང་ག་ཉེན་གཡོལ་ལ་ཡ་ཕེབས་དགོས་ཡ་གི་གནས་སྟངས་དེ་བྱུང་བ་རེད། དེ་ནས་1950་ཐམ་པ་ལོའི་ཟླ་བ་དང་པོའི་ཚེས་པ་2་ཉིན་མོ་དེ་ཨ་ནི་གྲོ་མོ་ལ་ཡ་ཕེབས་འབྱོར་ཟིན་མ་ཐག་པ་ཡིན་ཙང་དེའི་སྐབས་དེ་དུས་ཨ་ནི་བཀའ་ཤག་ཐོག་མར་གསར་འཛུགས་གནང་། ཨ་ནི་ཟླ་བ་7་ཙམ་རིང་ག་སྐབས་དེ་དུས་གྲོ་མོ་ལ་ཡ་བཞུགས་གདན་འཇགས་དགོས་ཡ་གི་གནས་ཚུལ་བྱུང་བ་རེད། སྐབས་དེ་དུས་གྲོ་མོ་ལ་བཞུགས་པའི་སྐབས་ལ་ཨ་ནི་རྒྱ་ནག་དམར་གཞུང་གི་སྐབས་དེ་དུས་ད་ཞི་བའི་གྲོས་མོལ་བྱེད་མཁན་ཡིན་ཟེར་མི་སྣ་ཡ་ཡི་སྐུ་ཚབ་བཏང་གནང་ཡོད་རེད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ནི་ང་ཚོ་བོད་དང་རྒྱ་ནག་གི་དཀའ་ངལ་སེལ་ཡག་གི་ཆེད་དུ་ཨ་ནི་བོད་མིའི་ད་ང་ཚོ་ག་ཚོད་རེད་སྐུ་ཚབ་ཚོགས་པ་རྒྱ་ནག་ལ་མར་གྲོས་མོལ་བྱས་བཏང་གནང་རེད་སོགས་པ་དེ་འདྲས་བཏང་གནང་བ་རེད་ལགས། ལོང་ཏག་ཏག་ཨ་ནི་ད་ལྟ་གོང་ལ་ཡང་སྐུ་ངོ་ཞྭ་སྒབ་པ་དཀོན་མཆོག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་བཞིན་ད་ཏག་ཏག་ཨ་ནི་སྐུ་ངོ་ཞྭ་སྒབ་པ་ཡིན་ནའི་སྐབས་དེ་དུས་ད་སྐུ་ཚབ་ཚོགས་པའི་ནང་ལོགས་ལ་ཡོད་རེད་ལ། ད་རྒྱ་གར་ལ་ནི་སྐབས་དེ་དུས་བཞུགས་མུས་གཅིག་གི་ཆ་གནང་གི་འདུག་ཨང་། སྐུ་ཚབ་ཚོགས་པ་བྱས་བྱས་འདུག་སེ་ཕེབས་ཡོད་རེད། ནི་རིམ་པས་ཡང་རྒྱ་ནག་གི་གཞུང་ཚབ་དང་བཀའ་མོལ་གནང་། ཡང་རྒྱ་ནག་གི་གཞུང་ཚབ་ཀྱིས་ད་ལན་དེ་གས་ཡིན་ན་མུ་མཐུད་ཡང་སྐབས་དེ་དུས་ད་བཀའ་ཤག་ལ་ཕར་ཅིག་སྙན་སེང་ཞུས་གནང་ཡ་ད་དེ་འདྲས་ཅིག་གནང་བྱས་བྱས་ནི་དེ་ནས་ད་རྒྱ་གར་ལ་ཡང་བཀའ་ཤག་གིས་ནི་ལན་སྒུག་བཞུགས་ཡ་ད་དེ་འདྲས་ཅིག་གནང་ཡོད་རེད་ལ། ད་སྐབས་དེ་དུས་ཡང་མུ་མཐུད་བྱས་ཕར་ཚུར་འབྲེལ་བ་གནང་པའི་བརྒྱུད་རིམ་ནང་ལོགས་ལ་ནི་རྒྱ་གར་ལ་ད་བཀའ་ཤག་གིས་ལན་ཅིག་འབྱོར་གནང་པ་དང་ནི་ཡང་རྒྱ་དམག་དེ་ཡིན་པ་ཡིན་ན་ད་བོད་ཀྱི་ཁམས་ཁུལ་ལ་འབྱོར་ཡོད་པ་ནི་དམིགས་བསལ་ད་བོད་ནང་ལོགས་ལ་ད་རྒྱ་ནག་གི་དྲག་པོའི་སྟོབས་ཤུགས་འདི་ད་དངོས་སུ་དཔུང་འཇུག་བྱེད་ཡ་ད་དེ་འདྲས་ཀྱི་ད་འགོ་ཅིག་བརྩམས་ཡོད་དུས་སྐབས་དེ་དུས་ད་ཉེན་ཁའི་རང་བཞིན་འདི་ཆེན་པོ་ཞེ་པོ་ཅིག་གི་ཆགས་ཡོད་རེད་ལ། དེའི་སྐོར་གྱི་ཡང་གནས་ཚུལ་འདི་གས་ཡིན་ནའི་ཡང་མུ་མཐུད་སྐུ་ངོ་ཞྭ་སྒབ་པ་དཀོན་མཆོག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་བོད་ཟླ་8་པའི་ཚེས་པ་17་ཉིན་ག་ས་བཀའ་ཤག་གི་བཀའ་ལན་ཐོག་མ་དེ་འབྱོར་བ་རེད་ས། ཐོག་མར་འབྱོར་གསལ། རྒྱ་ནག་གཞུང་ནས་དོན་རྩ་གསུམ་ལ་བསྒྱུར་བཀོད་མེད་འདྲའི་ཚིག་གཞི་ཤིན་ཏུ་ཆེ་བའི་ཕུགས་འདུན་གལ་ཆེར་ཞིབ་གླེང་བཀའ་བསྡུར་དང་འབྲེལ་བྱེས་འབྲེལ་ལན་གསལ་བྱེད་རྒྱུར་གསུངས་རེད། ལན་རྗེས་ལ་གནང་གི་ཡིན་གསུངས་ཡོད་རེད། དེའི་བར་མཐུན་ལམ་སྣེ་མ་ཆད་པར་བརྗོད་ཕྱོགས་དགོས་རྒྱུ་མ་ཕེབས་པ་ས། འདིའི་བར་ལ་མཐུན་ལམ་ཆད་ཡོང་། མཐུན་ལམ་མ་ཆད་པ་ཅིག་ཨ་ལེ་སྔོན་ལ་དོན་ཚན་གསུམ་པོ་འདིའི་སྐོར་ལ་ཨ་ནི་གཞི་ནས་འདི་གནང་གི་ཡིན། ཡི་གེ་དགོངས་པ་བཞེས་ནས་མར་བཀའ་ལན་གནང་ཆོག་ཟེར་གྱི་ང་ཚོ་འདི་འདྲ་ཅིག་གནང་ཡོད་རེད། འདི་གནང་ཙང་ཡང་ནམ་རྒྱུན་རྒྱ་མིའི་རྩར་ཕྱིན་པ་རེད། རྒྱ་མིའི་རྩར་ཕྱིན་ནས་ང་ཚོ་རྒྱ་མིའི་རྩར་ཞུས་པར་ལྟར་བདེ་པོ་ཙང་མི་འདུག་ཟེར། འདི་ན་ཡར་འགྲོ་ཡག་གི་ལྕགས་སྐུད་བདེ་པོ་ཙང་འགྲོ་གི་མི་འདུག་ཟེར། མ་ཕྱིན་ཙང་ང་ཚོས་ཨ་ནི་གྲོ་མོ་ནས་ཡར་རྟ་བཤད་ཐོག་ལ་སྙན་ཞུ་ཞུས་པ་ཡིན། སྙན་ཞུ་ཞུས་ཙང་རྟ་བཤད་དེ་ལམ་ཁ་ལ་ཏོག་འགོར་གི་རེད། བྱས་ཙང་ཉི་མ་ཁ་ཤས་ལན་གནང་ཐུབ་ཀྱི་མི་འདུག་ཟེར། ད་ང་ཚོ་རྙོག་དྲ་རུ་འདི་བཤད་བཞག་རེད། ལྕགས་སྐུད་བདེ་པོ་འགྲོ་གི་མི་འདུག་ཨ་ནི་འདི་ན་ཡར་རྟ་བཤད་བཏང་ཡོད། རྟ་བཤད་དེ་ལན་དེ་རྒྱལ་ཁབ་ལ་འབྱོར་དང་ཨ་ནི་བཀའ་ལན་གནང་གི་རེད། ཨ་ནི་བཀའ་ལན་གནང་བྱུང་འདིའི་བར་ལ་ས་མཚམས་ལ་དམག་མི་ཡོང་བ་འདི་གནང་རོགས་གནང་ཟེར་ནས་ཡང་རྒྱ་མིའི་རྩ་ལ་ཕར་ཕྱིན་ཡོད་རེད། བོད་ཟླ་8་པའི་ཚེས་19་ཉིན་བཀའ་ཤག་ཏུ་རྒྱ་དམར་གཞུང་ཚབ་ནས་བཀའ་ལན་ཡང་ཡང་སྐུལ་ལྕག་བྱེད་ཀྱི་འདུག་པས་བཀའ་གསལ་ཕར་འགྱངས་མེད་པ་གནང་རོགས་གནང་། འདི་མ་གནང་ན་ས་མཚམས་ལ་དམག་ཟིང་ཡོང་འདུག་ཟེར་ནས་ཡང་སྐུལ་ལྕག་ཅིག་བཏང་ན་ཡང་། འདི་འདྲས་ཟེར་རྐྱང་ཅིག་ད་བྱས་ན་ནི་ང་ཚོ་པེ་ཅིན་དོན་དག་རྩ་ནས་མེད་པ་པེ་ཅིན་ལ་ཕྱིན་ནས་ངོ་སོ་ཐོན་ཡག་གི་ཡོང་གི་མི་འདུག་ད་འདི་ནས་ཟླ་བ་8་པའི་ཚེས་29་བཀའ་ཤག་ནས་ངའི་བཀའ་ཤག་ནས་གནང་བའི་རླུང་འཕྲིན་ནང་ས། དོན་རྩ་ཞལ་བཞེས་གནང་ཕྱོགས་སྐོར་ས། ད་བཀའ་ཤག་ནས་མར་བཀའ་ལན་གནང་རེད་ང་། དོན་རྩ་ཞལ་བཞེས་གནང་ཕྱོགས་སྐོར་རྒྱལ་བློན་དྲུང་རྩིས་བཀའ་བསྡུར་གནང་དོན། དོན་ཚན་གསུམ་ལ་ཞལ་བཞེས་གནང་ཚེ་རང་ལྗོངས་ཆོས་སྲིད་དབང་ལུང་སྔར་ཡོད་རྩ་ལག་མཚན་དོན་གཉིས་མེད་ཡོང་གཞི་དང་། དོན་ཚན་ལ་ཞལ་བཞེས་གནང་ཐབས་མེད་ལུགས་ཐད་ཀར་ལན་འདེབས་གནང་ཡང་། དེང་དུས་རྒྱ་དམར་གཞུང་དཔུང་སྟོབས་བཙན་ཁར་ས་མཚམས་ཁག་ལའང་དཔུང་དམག་ཁྱོན་ཆེ་འབྱོར་བསྡད་ཡོད་མུས་དང་བཅས་ལམ་སེང་ཟིང་འཁྲུག་མགྱོགས་རྐྱེན་བྱེད་རྒྱུར་མ་ངེས་པས་འདིའི་སྐོར་ལམ་སེང་བཀའ་ལན་སྩལ་རྒྱུ་མཛད་དཀའ་ཤིན་ཏུ་ཆེ་ཞེས་ས་མཚམས་ནས་དཔུང་ལག་མི་འབྱུང་བའི་མཐུན་ལམ་ཐབས་ཤེས་གང་མཁས་ཀྱི་ངང་ནས་རྒྱ་ཡུལ་འགྱངས་ཐབས་གང་ཐུབ་བྱེད་དགོས་དང་། སླར་ས་མཚམས་ཀྱི་ཆུ་བབ་དང་ལྷག་པར་འཛམ་གླིང་ཡོངས་ཀྱི་གནས་སྡུད་འགྱུར་བ་སོགས་ལ་གཞིགས་པའི་དགོངས་བཞེས་སྐབས་བསྟུན་སྤྱི་ཚོགས་དང་བཀའ་བསྡུར་གནང་འོས་སྐབས་སོ་སོར་གནང་རྒྱུ་ཡིན་ཚུལ་ཞིག་ཀྱང་འབྱོར་བ་རེད་ཟེར། ད་འདི་ཧང་སང་ཡ་རབས་སྐད་ཆ་རེད། ད་ང་ཚོས་བསྡད་ཀྱི་ཡོད་རེད། རྒྱུག་གི་གནང་རོགས་གནང་། རྒྱ་མིས་བསྡད་ཀྱི་ཡོད་རེད། ང་ཚོས་ཡར་བསྡད་ཀྱི་ཡོད་རེད། འདིའི་ལན་དེ་ཨ་ནི་འདི་བས་དོན་ཚན་གསུམ་པོ་དེ་ཁས་ལེན་སྟངས་དེ་ཕུགས་ལ་ཕུགས་རྒྱུན་ཞེ་དྲག་རེད། འདི་འདྲས་སོང་ཙང་ཨ་ནི་གནས་སྐབས་འདི་མ་བྱས་པ་བྱས། ལན་སྤྲད་ཀྱི་མེད་ལབ་ན་ནི་ནམ་རྒྱང་དམག་རྒྱག་གི་རེད། ཉེན་ཁ་གཅིག་འདུག་ལན་སྤྲད་ན་ནི་ཨ་ནི་ཐབས་སྡུག་ཞེ་དྲག་འདུག་འདི་འདྲས་སོང་ཙང་གནས་སྐབས་ཡ་ལེ་ཡོ་ལེ་བྱེད། ཕར་འགྱངས་ཐབས་རབ་ཅིག་ཅིག་བྱེད་རྒྱུ་མི་འདུག་གས། ད་ཡི་འདི་འདྲ་ཅིག་འབྱོར་བ་རེད། ད་འདི་ཡ་ལེ་ཡོ་ལེ་བྱས་ཙང་ནི་ཡོད་མ་རེད། རྒྱ་མི་ནི་འདོད་ཚུལ་ཚེ་རང་བཀག་ཡོང་གི་ཡོད་རེད། ས་མཚམས་ལ་ནི་དམག་མི་འབྱོར་བསྡད་ཡོད་རེད། ཨ་ནི་ང་རང་ཚོའི་གཞུང་གི་དགོངས་པ་རུ་ག་པར་ཞིག་ཡོད་དང་གང་ཞིག་ང་ཚོས་བཞག་དོན་ཚན་ཅིག་བཏང་བཞག་རུ་དེ་ང་ཚོའི་དོན་ཚན་དེ་ནི་འདི་བྱེད་དགོས། ད་དམག་མ་ཡོང་བའི་ཐབས་ཤེས་ཅིག་སྤྲད་ཀྱི་ཡོད་རེད། གཅིག་ལ་ཉག་རྫོགས་སང་ལ་ཉག་རྫོགས་སང་ཟེར་ནས་བོད་པའི་དཔེ་རེད། རྒྱ་མི་ཡི་ཏོག་ཙམ་མར་བབས། ང་ཚོས་ཡར་ཏོག་ཙམ་འདི་བྱས་ནས་ འདི་གཉིས་བར་འགྲིག་ཐབས་ཅིག་བྱུང་ན་བསམ་པའི་སྐད་ཆ་རེ་བཤད་ག་ཅིག་ཡོད་རེད། ད་བོད་ཕྱི་རྒྱལ་རྒྱ་ཁོངས་མིང་གི་ཙམ་ཅིག་འདི་འདྲ་ཅིག་ཁྱེར་ན་ད་དམག་འཁྲུག་མི་ཡོང་བཟོ་ཐུབ་མེད་བ། ད་འདིའི་ཁ་ཐུག་དེ་ཨ་ནི་ཅིག་རྒྱ་གར་གཞུང་གིས་ཐབས་ཤེས་བྱས་བྱས་ཕར་ཁྱབ་བསྒྲགས་རུ་ཆེ་བྱས་ནས་ད་དམག་མི་ཡོང་བ་བཟོ་ཐུབ་ན་བསམ་པ་རེད། བསམ་བློ་འདི་བཏང་ཤག་ར། ང་ཚོས་འདི་ན་བསམ་བློ་འདི་བཏང་དུས་ད་ཡིན་ན་མ་ད་ལྟ་འདི་གའི་ཙང་ཞལ་བཞེས་གནང་གི་ཡོད་མ་རེད། མ་གནང་བྱས་ནས་ཨ་ལས་འགྱངས་ཐབས་རང་བྱེད་ཟེར་ནས་བཀའ་ལན་ཕེབས་རེད། དེ་ནས་བོད་ཟླ་བ་9་པའི་ཚེས་པ་7་ཉིན་ག་དེ་ཡང་བཀའ་ཤག་ནས་མར་ཏར་ཅིག་འབྱོར་བ་འདི་ཨོག་ཊོ་བར་གྱི་ཏ་རིག་17་རེད། སྤྱི་ཟླ་10་པ་རེད། དེ་ཉིན་ག་དེ་བཀའ་ཤག་ནས་ཕྱག་བྲིས་འདི་གནང་སྟེ་འདི་ཡོད་རེད། ཟླ་བ་9་པའི་ཚེས་པ་4་ཉིན། ཟླ་བ་9་པའི་ཚེས་པ་4་ཉིན་གནང་ཞེས་པའི་རླུང་འཕྲིན་འབྱོར་གསལ་ཟེར། ཡིན་ནའི་བོད་ནས་གཏོང་གནང་ཡ་དེ་ཟླ་བ་9་པའི་ཚེས་པ་4་བཏང་ཡིན་ཟེར་ཅིག་ད་ང་ཚོ་འདི་འབྱོར་བ་རེད། ཝ་ལི་སི་འབྱོར་བ་རེད། མདོ་སྨད་ས་གནས་ཁག་ལྔ་དྲུག་ནས་གུང་ཁྲན་དམག་གིས་ཚུར་རྒོལ་བྱས་ཏེ་ས། འབྲི་ཆུ་ནུབ་རྒྱུད་འགོ་སྟོད་ཟེར་བ་ས་ཤོར་དང་། ཆབ་མདོར་ཡང་ཉིན་གསུམ་བཞིའི་ཁད་ཉེར་སླེབས་ཟིན་པས་རྒྱ་དམར་གཞུང་ཚབ་ལ་དམག་འཐབ་ལྷིང་འཇགས་ཡོང་བའི་བཀའ་མོལ་འཕྲལ་ཞུ་དགོས་རྒྱུ་འབྱོར་དོན་ས། ལམ་སེང་རྒྱ་དམར་གཞུང་ཚབ་ད་དེ་ཡ་མ་གི་ཡོད་མ་རེད། ས་མཚམས་འདི་འདྲ་ཅིག་ནས་རྒྱ་མི་དམག་འགོ་བཙུགས་ཤག་འདི་ཡ་ནི་དམག་དེ་བཀག་རོགས་གནང་ཟེར་རྒྱ་མིར་ལབ་ཤོག་གསུངས་ཡོད་རེད། འདི་ནམ་རྒྱང་ང་ཚོ་ཕྱིན་པ་ཡིན། རྒྱ་མིའི་རྩར་ཕྱིན་པའི་སྒང་ལ་རྒྱ་མིས་ཤེས་ཚར་འདུག་ག་རྒྱ་མིས་ཤེས་ཚར་མགོ་འཇོག་འཇོག་བྱེད་ཀྱི་འདི་ད་ང་ཚོས་ཧ་གོ་བཅུག་ཟེར་གི། ཧ་གོ་བཅུག་ཁྱེད་རང་ཚོས་ལན་མ་གནང་ངས་ལས་ཀ་དེ་ཁྱེད་རང་ཚོ་ཡོད། ང་ཚོའི་མགོ་ལ་ཡོད་ཡོང་གི། ཁོང་ཚོས་ང་ཚོས་ཁ་སང་ནས་ཞུས་པ་ཡིན། ཨ་ནི་རྒྱ་མིའི་རྩར་འདི་ལབ། བཀག་རོགས་བྱེད་ལབ་ཡོད་རེད་དེ་ང་ཚོ་དོན་ཚན་ཞུ་རྒྱུ་ཡོད་མ་རེད། ཨ་ནི་པཎྜི་ཏ་ནེ་རུ་སྐུ་མདུན་ཕྱིན་ད་མར་བཀག་རོགས་གནང་། པཎྜི་ཏ་ནེ་རུ་ལ་ཞུ་ཡས། ད་ཞུ་རྒྱུ་ད་ག་རེད། རྒྱ་མི་ལ་བཀའ་མོལ་གནང་རོགས་གནང་། དམག་མི་ཡོང་བའི་རྒྱ་མིར་བཀའ་མོལ་གནང་རོགས་གནང་ཟེར་གཅིག་དང་། ཨ་ནི་རྒྱ་གར་ཚགས་པར་ཁག་ལ་རྒྱག་དེ་རེད་ཀ། ད་ཚགས་པར་ཁག་ལ་ཨ་ནི་བོད་ལ་རྒྱ་མིས་བཙན་འཛུལ་བྱས་ནས་ཁྲིམས་མེད་ལུགས་མེད་བྱེད་ཀྱི་ཟེར། ད་ཚགས་པར་ག་ས་ག་ལ་རྒྱག་ཡ་དེ་མ་གཏོགས་ཅིག་ཨ་ནི་ང་ཚོ་བྱ་གི་ཡོད་མ་རེད། གོང་གི་གནས་ཚུལ་རྣམས་སྲིད་བློན་ནེ་རུར་འཕྲལ་ཞུ་གནང་སྟེ་དམག་འཁྲུག་མཚམས་འཇོག་ཡོང་བའི་རྒྱ་དམར་གཞུང་ལ་བཀའ་མོལ་གནང་སྐྱོང་ཡོད་པ་ཞུས། ལོང་། ད་ནང་བཞིན་ནི་ཡང་དེ་ནས་རིམ་པས་བྱས་བྱས་ད་ཕར་ཚུར་ནི་བཀའ་མོལ་མང་པོ་གནང་ཡོད་རེད་ལ། ད་བོད་ཀྱི་གནས་སྟངས་འདི་ནི་ཛ་དྲག་རུ་དྲག་རུ་ཅིག་འགྲོ་གི་ཡོད་རེད། ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གསུང་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ད་གྲོ་མོ་འདུག་སེ་ཉེན་གཡོལ་ལ་ཆིབས་གནང་བ་རེད། གྲོ་མོ་བཞུགས་ཞག་གནང་ཡ་དེ་ནས་ཟླ་བ་7་ལྷག་ཙམ་ཅིག་འདུག་སེ་བཞུགས་དགོས་ཅིག་གི་འཁེལ་གནང་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ད་51་གི་ལོ་ལ་ཨ་ནི་དོན་ཚན་17་ཟེར་ཡག་གི་ཆིངས་ཡིག་འདི་བཙན་དབང་འོག་ནས་ས་ཡིག་བཀོད་དགོས་ཅིག་བྱུང་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚབ་ཨ་ནི་ཡང་རྒྱ་ནག་བར་དུ་ཡང་ཅིག་སྐུ་ཚབ་ཅིག་བཏང་གནང་ཡ་ད་དེ་འདྲས་ཅིག་གི་ཐུགས་ཐག་ཅིག་བཅད་གནང་ཡོད་རེད། བྱས་ཙང་དེའི་སྐོར་གྱི་ད་ཞིབ་ཕྲའི་གནས་ཚུལ་འདི་གའི་མུ་མཐུད་ཨ་ནི་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོར་ངོ་སྤྲོད་གནང་རོགས་གནང་། ཨོ་ལགས་དེ་དང་ད་ལྟ་དེ་དུས་ང་ཚོ་བོད་ལོའི་བྱས་པ་ཡིན་ན་ལྕགས་ཡོས་རེད། སྤྱི་ལོ་བྱས་པ་ན་ 1951་ལོའི་སྤྱི་ཟླ་5་པའི་ཚེས་པ་23་ཞིག་ཡོད་རེད། སྐབས་དེའི་ཉིན་མོ་དེ་ཨ་ནི་རྒྱ་ནག་གི་དང་རྒྱལ་ས་པེ་ཅིན་ཡ་ཨ་ནི་སྐབས་དེ་དུས་རྒྱ་མིའི་གཞུང་གི་ད་བཙན་ཤེད་དང་དེ་འདྲས་འཇིགས་སྐུལ་འོག་ནས་ང་ཚོ་བོད་ཀྱི་སྐུ་ཚབ་ཚོས་ད་གྲོས་མཐུན་དོན་ཚན་17་བྱས་དེ་ལ་ཡ་ཨ་ནི་མཚན་རྟགས་མ་བཀོད་ཐབས་མེད་རེད་བྱུང་བ་རེད། དེ་ནས་1951་ལོའི་ཟླ་བ་7་པའི་ཚེས་པ་16་ཉིན་མོ་དེ་ཡང་རྒྱ་ནག་གཞུང་གིས་ད་ལོ་རྒྱུས་འགའ་ཤས་ནང་ལ་ཚེས་པ་14་འཁོད་ཤག་ད་མང་ཆེ་ལ་ཚེས་པ་16་རེད། དེའི་ཉིན་མོ་དེ་ཨ་ནི་རྒྱ་ནག་གཞུང་གིས་ད་ང་ཚོ་བོད་ཀྱི་ཞི་དྲག་ལས་དོན་གྱི་ཆེད་དུ་གསར་དུ་བསྐོ་བཞག་བྱས་པ་ཟེར་ཡ་དེ་འདྲའི་ཐོག་ནས་གང་ལྟར་སྤྱི་ཁྱབ་འགན་འཛིན་ཨ་ནི་དམག་དཔོན་ཀྲང་ཅིན་ཝུ་གཙོས་བྱས་པའི་རྒྱ་མི་སྐུ་ཚབ་ཁག་ཅིག་ཨ་ནི་སྐབས་དེ་དུས་ཁོང་ཚོ་ང་ཚོ་ཚོགས་མི་ཚོ་ད་གྲོ་མོ་ལ་ཡང་ཉེན་གཡོལ་གྱི་གནས་སྟངས་བཅས་བཞུགས་ཡོད་ཡིན་ཙང་ཨ་ནི་གྲོ་མོ་ལ་ཡང་ཁོང་ཚོ་ང་ཚོ་མི་ཚོ་དང་མཇལ་འཕྲད་ཞུས་དེ་འདྲའི་བྱས་པ་རེད། དེ་ནས་ལྕགས་ཡོས་1951་ལོའི་ཟླ་བ་7་པའི་ཚེས་པ་24་ཉིན་མོ་དེ་ཨ་ནི་ཁོང་ཚོ་ང་ཚོ་མི་ཚོ་གྲོ་མོ་ནས་ལྷ་ས་ལ་ཡང་ཚུར་ཆིབས་ཁ་བསྒྱུར་བྱས་སྤྱི་ཟླ་8་པའི་ཚེས་པ་17་ཉིན་མོ་དེ་ལྷ་ས་ལ་ཡང་ཞབས་སོར་འཁོད་པ་དེ་འདྲ་ཅིག་བྱུང་བ་རེད་ལགས། ལོང་། བྱས་ཙང་ཡང་སྐབས་དེ་དུས་ད་གོང་ལ་བཀའ་མོལ་ཞུས་པ་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ནས་ཡང་རྒྱ་ནག་ལ་སྐུ་ཚབ་ཅིག་གི་མངགས་གཏོང་གནང་ཡོད་རེད་ལ། ད་ཡིན་ནའི་ལས་ཡང་རྒྱ་ནག་ལ་བཀའ་མོལ་གནང་གར་ཕེབས་མཁན་ཚོའི་ཁྲོད་ལ་ད་བཙན་དབང་གི་འོག་ནས་ནི་དོན་ཚན་17་གྱི་ཆིངས་ཡིག་འདི་བཞག་དགོས་ཅིག་བྱུང་ཡོད་རེད། འདིའི་སྐོར་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་མུ་མཐུད་ཡང་ངོ་སྤྲོད་འདུག་ཅིག་གནང་ཤག་བྱེས་གཞུང་ནས་ཟེར་དེ་འདི་རེད། གྲོ་མོ་ནས། གྲོ་མོ་ནས་ད་རྒྱལ་ཚོགས་ཀྱི་གནས་ཚུལ་འདི་ལ་འདིར་ཞེ་དྲག་ཐུགས་ཕམ་བྱུང་ཙང་མར་འདི་གཏོང་གནང་རེད། རྒྱ་མི་ཨེམ་བྷ་སི་རྩ་ལ་སྐུ་ཚབ་གཏོང་གནང་རེད། བྱེས་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་ལ་ཐུགས་ཕམ་དང་བཅས་སྔ་དྲོས་རྒྱ་དམར་རང་ལ་མི་ཚེ་མི་སྡུག་གནང་རྒྱུའི་དགོངས་བཞེས་ཀྱིས་ཛ་སག་ཟུར་པ་དབང་ཆེན་ཚེ་བརྟན་དང་མཁན་དྲུང་ཆོས་འཕེལ་ཐུབ་བསྟན་གཉིས་ལྡི་ལིར་རྒྱ་དམར་གཞུང་ཚབ་ཡོན་སར་འབྲེལ་ཟུར་གཏོང་གནང་མཛད་པ་ས། རྒྱ་དམར་གཞུང་ཚབ་ཀྱིས་བཀའ་མོལ་གནང་ཡུལ་པེ་ཅིན་རང་ལ་ལེགས་ཚུལ་སློབ་སྟོན་བྱས་པ་ལྟར་བཀའ་བློན་ང་ཕོད་ངག་དབང་འཇིགས་མེད་ཕྱག་རོགས་དང་བཅས་ཆབ་མདོ་ནས་དར་རྩེ་མདོ་དང་གཡག་རྔའི་གྲོང་ཆེན། ད་འདི་རྒྱ་མིའི་འདི་རེད། འདོད་ཚུལ་རེད། ཤིང་ངན་གྱིས་པེ་ཅིན་དུ་1951་ཟླ་བ་4་པའི་ཚེས་པ་22་ཉིན་དང་། གྲོ་མོ་ནས་ཕྱག་རོགས་ལས་སྣེ་དུ་ཛ་སག་ཁྱིམ་སྨད་བསོད་ནམས་དབང་འདུས་དང་། མཁན་དྲུང་ཐུབ་བསྟན་བསྟན་དར་གཉིས་རྩ་དོན་ཐག་གཅོད་བྱེད་ཕྱོགས་སྐོར་སྐབས་འཕྲལ་ཐད་ལུས་མེད་པའི་ཐོག་ནས་དོན་གནད་གལ་ཆེའི་རིགས་དགོངས་སྐོར་དགོས་རྒྱུ་བཀའ་མངགས་དང་སྦྲགས་གཏོང་གནང་མཛད་པ་རེད་ཟེར། ད་འདིའི་སྐབས་ལ་རེད། རྒྱ་གར་མ་ཧཱ་བོ་དྷིའི་ཆོས་ཚོགས་ནས་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དང་ཉན་ཐོས་ཆེན་པོ་མཆོག་གསུམ་གྱི་སྐུ་གདུང་རིང་བསྲེལ་རིན་པོ་ཆེ་བོད་གཞུང་ནས་གྲོ་མོ་དུང་དཀར་དགོན་དུ་ཀུན་བཟང་མཆོད་པའི་སླད་དུ་གདན་ཞུ་གནང་སྟེ་ནམ་མཁའ་མཛོད་ཀྱི་གོ་འཕང་ཆེ་བའི་མཆོད་སྤྲིན་རྒྱ་ཆེ་འབུལ་གནང་དང་ཆབས་ཅིག །གོང་ས་སྐྱབས་མགོན་ཆེན་པོས་འཕགས་མཆོག་ཐུགས་རྗེ་ཆེན་པོའི་དབང་ཆེན་ཟབ་མོ་བསྩལ་བར་གྲོ་པ་ཀུན་གྱི་དད་འདུས་སེར་སྐྱ་སྨོས་ཅི། དབུས་གཙང་ལྷོ་འབྲུག་འབྲས་ལྗོངས་ཀ་རྡོར་ལ་དྭགས་བལ་ཡུལ་སོགས་ནས་ཆོས་ཞུའི་དད་འདུས་སེར་སྐྱ་གྲངས་ལས་འདས་པར་འབྱོར་བ་རྣམས་སྨིན་གྲོལ་གྱི་ལམ་ཟབ་མོ་ཡོངས་སུ་སྤྲོ་བར་མཛད་དེ། སྐལ་བཟང་མཛད་སྒོ་རྒྱ་ཆེན་དེའི་སྐབས་ཁོ་བོས་ཀྱང་བཀའ་འབྲེལ་ལྟར་མཛད་སྒོའི་སྐོར་གྱི་ཞིབ་ཆ་འཁོད་པའི་དབྱིན་ཡིག་དང་། དབྱིན་བོད་ཤན་སྦྱར་གྱི་དེབ་ཆུང་ཞིག་ཀྱང་རྩོམ་སྒྲིག་བྱས་པ་ཡིན་ཟེར་འདི་རེད། ད་འདི་ནས་རྒྱ་ནག་ཏུ་བསྐྱོད་མིའི་དོན་གཅོད་སྐུ་ཚབ་རྣམས་པེ་ཅིང་ལ་འབྱོར་འཕྲལ། ཐོག་མར་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཀྲའོ་ཙུང་ལིའི་གསོལ་སྟོན་ཐོག་རྒྱ་བོད་སྐུ་ཚབ་རྣམས་ངོ་སྤྲོད་གནང་རྗེས་རྒྱ་དམར་གཞུང་ཚབ་ལི་ཝུ་ཧན། ཀྲང་ཅིན་ཝུ། ཀྲང་ཀོ་ཧྭ། སུང་ཅེ་ཡོན་བཅས་ནས་གྲོས་ཆོད་ཚིག་གཞི་ཡིན་དགུའི་དོན་ཚན་19་ཞིག་སྤྲད་པ། བོད་གཞུང་སྐུ་ཚབ་རྣམས་ནས་བོད་སྔར་མུས་རང་བཙན་ཡོང་ཐབས་ལ་ཞི་འཇམ་ཐབས་མཁས་ཐོག་ནས་གྲོས་མོལ་བྱེད་རྒྱུ་དང་། རང་གཞུང་ལ་དགོངས་སྐོར་ཞུ་རྒྱུ་ཕར་བཞག་བོད་ལྗོངས་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ཀྱི་འོག་ནས་ཞི་བའི་བཅིངས་འགྲོལ་ཐོབ་ཚུལ་དང་། བོད་མི་མང་རྣམས་རང་གི་མེས་པོའི་རྒྱལ་ཁབ་ཀྱི་ཁྱིམ་ཚང་ཆེན་པོའི་ནང་ལ་ལོག་རྒྱུ་ཡིན་ཚུལ་སོགས་གནས་ཚུལ་དངོས་ཡོད་དང་ཕྱོགས་འགལ་རྩ་དོན་རང་ནས་བསྒྱུར་རྒྱུའི་སྐད་ཆ་ཤོད་ཡུལ་མེད་པ་ཧམ་སེམས་ཆེ་ཁར། ཚིག་སྦྱོར་རེ་ཟུང་ལ་ཕྲན་བུའི་གསལ་ཁ་དགོས་ཚུལ་བཤད་པ་ཡང་གདུག་རྩུབ་ཆེ་བའི་ཚིག་ངན་དང་མི་འདོད་པའི་རྣམ་འགྱུར་ཆེན་པོ་བསྟན་པ་དང་། བསྟན་དང་སྟོན་བཞིན་པའི་འོག་མཐའ་མ་དོན་ཚན་17་ཞེས་ཁོ་རང་ཚོའི་འདོད་མོས་ལྟར་བྲིས་པ་འདི་རང་ལ་ཁས་ལེན་བྱེད་དགོས་བྱུང་བ་རེད་ཟེར། ཨ་ནི་འདི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་མ་ཞུས་པ་དང་དེ་ཚོ་གང་ག་ལ་རྒྱ་མིས་བས། ང་ཚོས་བས་སྐད་ཆ་བཤད་ཡག་འདི་རུ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ་གི་ཡོད་མདོག་མདོག་རུ་བྱས་པའི་སྒང་ལ་དེ་ཚོ་ལས་བས་རླུང་ཅི་ལྟར་བསྟན། ཨ་ནི་ཁྱེད་རང་ཚོ་འདི་ཉན་ག་ཉན་གི་མིན་པ། ཨ་ནི་འདི་མ་ཉན་ན་ཨ་ནི་ང་ཚོས་བས་ལྕགས་སྐུད་གཏོང་ཙམ་ཅིག་འདི་ཡིན་ཟེར་བྱས་ནས་བོད་བས་དྲག་པོ་རུ་ཞེ་པོ་འདི་འདྲ་བྱས་པའི་ལོ་རྒྱུས་མང་པོ་ཞིག་ཞུ་གནང་ཤག་ང་ཚོས་ལྕགས་སྐུད་གཏོང་ཙམ་ཅིག་ཡིན་མ་གཏོགས་བོད་དྲག་པོའི་བཅིངས་འགྲོལ་བྱེད་ཀྱི་རེད། ཁྱེད་ཚོ་ལོག་རྒྱུགས་ཟེར། འདི་ཡང་བྱས་ནས་བཤད་ན་ང་ཚོ་བས་མ་བྱས་རང་བྱས་རེད་གསུང་ཡ་ཁོང་ཚོ་གང་གའི་བཀའ་མོལ་ནང་ལ་འདི་འདྲ་འདུག་བྱས་ཙང་ང་ཚོས་རྟག་པར་རེ་ཞིག་རྒྱ་མིས་ང་ཚོའི་ག་སོ་རེད་གྲོས་ཆོད་དོན་ཚན་17་ཟེར་དེ་རྒྱ་མིས་བཙན་དབང་གི་འོག་ལ་བཞག་དགོས་བྱུང་ཟེར་འདྲ་བ་ད་འདི་རེད། ཨ་ནི་འདིའི་སྐབས་དེ་མདོ་སྤྱི་ང་ཕོད་ཀྱི་དམ་ཕྲུག་བསྣམས་ཡོད་རེད། མདོ་སྤྱི་ལས་དམ་ཟེར་དེ་མདོ་སྤྱི་རང་ལ་ཡོད་རེད། བསྣམས་ཡོད་རེད་ཟེར། བསྣམས་ཡོད་པས་མ་ཟད་ཉེ་དུས་བསམ་ཕོ་དང་བཀའ་མོལ་བྱུང་། ཁོང་སྐུ་སྲུང་སྡེ་དཔོན་དང་བཀའ་མོལ་བྱུང་བས་སྐུ་སྒེར་ལ་དཀྲིས་ནས་སྐེ་རགས་ནང་བསྡམས་ནས་བསྣམས་ཕེབས་ཤག་གསུང་གི། ཨ་ནི་ཕ་གིའི་ད་འདོད་པ་ཁེངས་རབ་མ་བྱུང་ཙང་བོད་པས་འདི་བྱེད་རྒྱུར་མ་བྱུང་རུ་བ། འདོད་པ་ཁེངས་བྱེད་རྒྱུ་མ་བྱུང་ཙང་ཨ་ནི་དམ་ཕྲུག་ཁྱེར་མེད་བྱས་ནས་ཨ་ནི་མདོ་སྤྱིའི་དམ་ཕྲུག་ནས་བྱས་པ་ཚང་མ་རྒྱ་ནག་རང་ལ་བཟོས་ནས་དམ་ཕྲུག་བརྒྱབ། དམ་ཕྲུག་བརྒྱབ་ནས་ཨ་ནི་དམ་ཕྲུག་འདི་ཚོ་ཡང་བརྒྱབ་པས་མ་ཟད་ཡང་སོ་སོ་ཁྱེར་ཡ་ཡོད་མ་རེད་ཟེར། དམ་ཕྲུག་འདི་གི་དེ་རྒྱ་ནག་རང་ལ་འགྲེམས་སྟོན་ཁང་ནང་ལ་བཞག་སྨྱུ་གུ་ནས་བྱས་པ་འགྲེམས་སྟོན་ཁང་ནང་ལ་བཞག་སོང་ཁོང་ཚོ་འདི་གསུང་གི་ཡོད་རེད། བྱས་ཙང་འདི་བཙན་དབང་ཡིན་པ་དེ་བས་ཤུགས་ཀྱིས་ར་སྤྲོད། ད་མདོ་སྤྱི་དམ་ཕྲུག་བསྣམས་ཡོད་ནའི་དམ་ཕྲུག་མ་བརྒྱབ་པ་རེད་ད། ལོ། ད་འདི་ནས་རིམ་པས་བྱས་བྱས་ད་བོད་ནང་ལོགས་ལ་ནི་རྒྱ་མིའི་དམག་ཤུགས་འདི་གས་ནི་ཅིག་གི་ཤུགས་ཆེ་རུ་འགྲོ་ཡ་དང་ཐ་ན་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ནི་རྒྱ་མིའི་དམག་དཔོན་དང་བཅས་པའི་ཐོག་ནས་ད་དམག་དཔུང་ཕོན་ཆེན་པོ་ཅིག་ནི་ལྷ་སའི་ནང་ལོགས་ལ་སླེབས་ཡོད་རེད། ད་རིམ་པས་ཡང་བོད་ནང་ལོགས་ལ་ནི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་ལས་བརྡབ་གསིག་མང་པོ་ཅིག་འགྲོ་ཡ་ད་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལ། ནི་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་ལས་ད་དམིགས་བསལ་ཐུགས་སྣང་ཆེན་པོའི་ཐོག་ནས་ཨ་ནི་དུས་དང་བསྟུན་པའི་ཐོག་ནས་ཡར་རྒྱས་གནང་ཡ་དང་འདི་དང་དུས་མཚུངས་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡ་ད་འདི་གས་ཀྱི་ཡང་མཛད་པ་ཁག་ཅིག་བསྐྱངས་གནང་ཡོད་རེད་བ། ཨོ་ད་རེད་ལགས། འོ་ད་འདི་བོད་ལ་བྱས་པ་ནས་ཆོ་འཕྲུལ་རེད། སྤྱི་ལོ་བྱས་པ་ནས་1953་ལོའི་ཟླ་བ་2་པའི་ཚེས་པ་24་ཉིན་མོ་དེའི་སྐབས་དེ་དུས་ད་རྒྱ་ནག་གི་རྒྱལ་ས་པེ་ཅིན་ལ་ཨ་ནི་བཅའ་སྡོད་ང་ཚོ་བོད་ཀྱི་དོན་གཅོད་ཁང་ཟེར་དེ་གསར་དུ་བཙུགས་གནང་བ་རེད། དེ་ནས་བཟུང་1953་ལོའི་ད་ལྟ་ལོ་མཇུག་ལ་ཡ་ད་ང་ཚོ་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་བྱས་ཨ་ནི་བོད་ཀྱི་གནས་སྟངས་ཕྱོགས་གང་ས་ཅི་ཐད་ལ་ཡ་ཅིག་ཡར་རྒྱས་བཏང་གནང་ཡ་རེད། ཁྱོན་ཡོངས་ནས་ང་ཚོ་བོད་ལྗོངས་ཀྱི་ད་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ད་ཆབ་སྲིད་ཀྱི་བསྒྱུར་བཅོས་མཛད་ཡ་གི་དགོངས་པ་རླབས་ཆེན་པོ་ཞིག་བཞེས་བྱས་ཨ་ནི་ད་ལྟ་སྤྱི་ཚོགས་ལེགས་བཅོས་ལས་ཁུངས་དང་གྱོད་ཞིབ་ལས་ཁུངས་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་ཁོང་སྐྱབས་མགོན་མཆོག་གི་ལས་ཁུངས་ཆེད་འཛུགས་གནང་བྱས་ཨ་ནི་བོད་ཁྱོན་ཡོངས་ཀྱི་ད་གནས་སྟངས་དེ་ག་ལ་ལེགས་བཅོས་གནང་ཡ་གི་ཐོག་ལ་ཆ་བཞག་པ་ཡིན་ནའི་རྩ་འཛིན་དོན་ཚན་ལྔ་བྱས་པ་ཅིག་གཏན་འབེབས་དང་གསལ་བསྒྲགས་གནང་འདི་འདྲ་ཆགས་ཡོད་རེད། ད་དེ་དང་འབྲེལ་བྱས་རྒྱ་ནག་གཞུང་དང་ད་བོད་ཀྱི་དཀའ་ངལ་གྱི་གནས་ཚུལ་དེ་ཚོའི་ནང་དུ་ཞི་བདེ་ཡོང་ཡ་ལ་དམིགས་བསལ་གྱི་ཐུགས་རེ་གནང་བྱས་བཀའ་དྲིན་གྱིས་ད་ཐབས་མཁས་པོའི་ཐོག་ནས་མཛད་པ་མང་པོ་ཞིག་བསྐྱངས་གནང་ཡོད་རེད། དེ་མ་ཡིན་པའི་ད་1954་ལོའི་ ཟླ་བ་དང་པོའི་ཚེས་པ་15་ཉིན་མོ་དེ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་དུས་ཆེན་དངོས་གཞིའི་ཉིན་མོ་དེ་འཁེལ་གྱི་ཡོད་པ་རེད། དེའི་ཉིན་མོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་དང་སྟབས་བསྟུན་བྱས་ད་ང་ཚོ་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཡང་ཨ་ནི་རྒྱལ་བའི་ཡོངས་འཛིན་སྐུ་བགྲེས་པ་ནི་སྐབས་དེ་དུས་ཤར་པ་ཆོས་རྗེ་རེད། ཡོངས་འཛིན་གླིང་རིན་པོ་ཆེ་ད་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་མཆོག་གི་དྲུང་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་པའི་སྐབས་དེ་འདྲ་མཛད་པ་བསྐྱངས་པ་རེད་ལགས། ལགས་ཏག་ཏག་ནི་གོང་ལ་སྐུ་ཞབས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ནས་ཡང་དམིགས་བསལ་ང་རང་ཚོ་བོད་ཀྱི་སྤྱི་ཚོགས་འདི་ཡར་རྒྱས་གཏོང་ཐབས་དང་འདི་གས་ཀྱི་ཐོག་ལ་ནི་ལེགས་བཅོས་སྤྱི་ཚོགས་ཞུ་ཡ་ཅིག་འདུག་སེ་བཙུགས་གནང་ཡ་དང་ནི་འགྱུར་བ་མང་པོ་ཅིག་བཏང་གནང་ཡ་གི་ད་དགོངས་བཞེད་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་གནང་ཡོད་དུས་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་ཡིན་ནའི་ཏག་ཏག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ཤིང་རྟ་1954་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་གྲུ་ཁའི་ཧུ་ཐོག་ཐུ་བློ་ལྡན་ཤེས་རབ་མཆོག་དང་། རྩེ་ཤོད་དྲུང་ཆེ་ནས་གོང་ས་སྐྱབས་མགོན་ཆེན་པོ་སྨོན་ལམ་ཚོགས་མགོན་དུ་གདན་ཞུ་གསོལ་འདེབས་ཞུས་མིན་ལྟར་ཆིབས་བསྒྱུར་སྟབས་མཚུངས་ཟླ་བ་དང་པོའི་ཚེས་25་ཉིན་ཇོ་བོ་ཤཱཀྱ་མུ་ནིའི་སྤྱན་སྔར་ཡོངས་འཛིན་གླིང་རིན་པོ་ཆེ་ཐུབ་བསྟན་ལུང་རྟོགས་རྣམ་རྒྱལ་འཕྲིན་ལས་དཔལ་བཟང་པོས་མཁན་སློབ་སྦྲགས་མ་མཛད་དེ་གོང་ས་མཆོག་དགེ་སློང་གི་བསླབ་སྡོམ་བཞེས་ཆ་ལེགས་པར་མཛད། བོད་ལྗོངས་ཆོས་སྲིད་གཉིས་ཀའི་གནས་ཚུལ་གཞི་རྩར་བཟུང་སྟེ་རིམ་པས་དུས་བསྟུན་བཅོས་བསྒྱུར་གནང་རྒྱུའི་རྩིས་ཀྱིས་ལེགས་བཅོས་ལས་ཁུངས་གསར་འཛུགས་གནང་སྟེ་སྔ་འཕྲོས་ལེགས་བཅོས་ཕྱག་བཞེས་གནང་རྒྱུའི་སྐོར་ལྷ་ཞོལ་གཉིས་ལ་རྩ་ཚིག་དང་རྒྱ་ཁྱབ་རྫོང་གཞིས་ཚང་མར་བཀོད་རྒྱ་དོན་ཚན་ལྔ་བཀོད་འདི་འདྲ་ཞིག་བསྩལ་ཡོད་པ་རེད། སྔོན་ལ་རྒྱ་མིས་མ་ཞུས་གོང་ལ་ང་རང་ཚོས་ལེགས་བཅོས་གནང་ན་དགའ་གི་རེད་ཟེར་ནས་དགོངས་པ་བཞེས་ནས་ཨ་ནི་ལེགས་བཅོས་ཀྱི་ཕྱག་བཞེས་གནང་གི་རེད་ཟེར་གྱི་འདུག་ད་འདི་མ་གནང་གོང་ལ་སྔོན་ལ་ཚོགས་འདུ་ཁ་ཤས་གནང་ཡིན་པ་འདྲ། ཚོགས་འདུ་གནང་ནས་ག་འདྲས་དགའ་གི་འདུག་འདི་འདྲས་གནང་ན་ག་འདྲས་འདུག་དགོངས་བསྡུར་མང་པོ་ཅིག་གནང་ཡིན་པ་འདྲ། དགོངས་བསྡུར་མང་པོ་ཅིག་གནང་ནས་མཐའ་མ་ཨ་ནི་ད་འདི་ལེགས་བཅོས་གནང་ན་ཡག་པོ་འདུག་ཟེར་ནས་ལེགས་བཅོས་ཀྱི་འདི་ཅིག་གནང་རེད། རྒྱ་ཁྱབ་ཚང་མ་ལོག་ལ་ང་ཚོས་ལེགས་བཅོས་གནང་ཡོད་རེད་དེ་རྒྱ་མིས་ད་ལྟ་སྐུ་མདུན་ནས་བཀའ་གནང་ཡ་ལ་རྒྱ་མིས་ལེགས་བཅོས་ལམ་ལ་བཏང་མ་བྱུང་། རྒྱ་མི་ཁོ་རང་ཚོ་ངོ་སོ་ཐོན་སྐྱེད་ཀྱི་ཨ་ནི་ད་ང་ཚོས་ལེགས་བཅོས་བྱས་པ་འདི་ལམ་ལ་མ་བཏང་བྱས་ནས་ཨ་ནི་འདི་བྱས་སོང་ཟེར་བཀའ་གནང་གི་ཡོད་རེད། རྒྱ་ཁྱབ་རྫོང་གཞིས་སྤྱི་དང་རྫོང་གཞིས་གནས་སྡོད་མངའ་ཁུལ་གཙོ་དྲག་དང་རྒྱལ་དམངས་ཀྱིས་གཙོས་གཞུང་སྒེར་ཆོས་བཅས་ལྷ་སྡེ་མི་སྡེ་མཐའ་དག་ནས་ངེས་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་སྤྱི་བོའི་དགོངས་དོན། བོད་ལྗོངས་ཆོས་སྲིད་གཉིས་ལྡན་ཞིང་འདི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་འཛིན་དགེ་འདུན་སྡེ་དང་བཅས་པར་དར་རྒྱས་ཡུན་གནས་དང་། གཞུང་སའི་ཆབ་སྲིད་ཀྱི་དཔལ་ཡོན་མཐའ་དག་ཡར་རྒྱས། ཆབ་འབངས་མི་སེར་ལ་དམ་ལ་མེད་པར་བདེ་བར་འཚོ་ཐབས། རྒྱ་བོད་གྲོས་མཐུན་གཞིར་བཟུང་བོད་ཀྱི་ལམ་ལུགས་སྣ་ཚོགས་ལེགས་བཅོས་བྱེད་རྒྱུ། བོད་ས་གནས་སྲིད་གཞུང་རང་ནས་བསྐྱར་འགོད་བཅས་ལ་བརྟེན་ལེགས་བཅོས་སྤྱི་ཚོགས་ཟུར་འཛུགས་བསྐྱངས་དོན། སྤྱི་ཚོགས་ནས་བསམ་ཤེས་ཀྱི་བསམ་འཆར་ཚགས་འདུ་དང་འབྲེལ་བོད་ལྗོངས་སྤྱི་ཚོགས་རྒྱས་པར་གོ་བསྡུར་གྱིས་སྔ་འཕྲོས་ལེགས་བཅོས་གནང་འོས་ཚགས་འདུ་སྤྱི་གཏམ་ཞི་འཇགས་ཕུལ་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་འཆམ་པོའི་ཕྱག་རྟགས་དགོངས་དོན་ས་རྫོང་གཞིས་རྣམས་གནའ་དུས་གཞུང་འཛིན་རྫོང་ཡོངས་སྐར་གསུམ། རྫོང་ཡོངས་སྐར་གསུམ་ཟེར་འདི་འདི་རེད། རྫོང་གཞིས་སོ་སོ་ནང་ལ་ཡོངས་འདུས་པ་དང་སྐར་རྒྱག་པ་ཟེར་གྱི་ཡོད་རེད། ད་འདི་བསྡུས་བཞག་པ་རེད། ཡང་ང་རང་ཚོ་དགུང་ལོ་ཆུང་བ་ཚོས་མ་མཁྱེན་ན་བསམ་ངས་ད་གསལ་བཤད་ཞུས་པ་ཡིན། རྫོང་ཡོངས་སྐར་གསུམ་ཟེར་འདི་རྫོང་གཞིས་སོ་སོ་ལ་ཡོངས་འདུས་པ་དང་ད་རྫོང་གི་ཡོང་གི་ཡོད་རེད་པ། ཡོངས་འདུས་པ་དང་སྐར་རྒྱག་པ་ཟེར་ན་འདི་ཟུར་དུ་འགྲོ་གི་རེད། འོ་ད་འདི་ཚོས་རྫོང་ཡོངས་སྐར་གསུམ་ཟེར་འདི་འོ་འདི་རེད། རྫོང་ཡོངས་སྐར་གསུམ་རྩིས་ཞུ་བྱེད་སྟངས་རྩིས་ཁང་དུ། དེབ་ཐེར་ཡིག་རིགས་རྣམ་གྲངས་ཞིབ་གསལ་ཡོད་པ་ལྟར་རྩེ་ཤོད་ཕྱག་མཛོད་ཀྱིས་མཚོན་ལས་ཁུངས་ཁག་ལ་འབབ་སྟེགས་ནང་གསལ་ཆར་འབབ་ལོ་ལོ་དུས་ཐོག་ཆད་མེད་གཙང་འབུལ་དང་ཆུ་རྒྱུན་ཁག་གིས་མཚོན་མི་འགྲོའི་ཕོགས་ཐོབ་སོགས་ཕྱི་འགྲོ་རྣམས་ལས་མེད་སྤྲད་སྤྲོད་གཞུང་འབབ་ཇི་ཡོད་ས་གནས་བཀའ་འཇུག་སོགས་རྗེ་འབངས་གཉིས་ཀའི་སྒྲིག་སྲོལ་བཟང་པོ་འཆོལ་མེད་ཡོད་འདུག་ཀྱང་བར་སྐབས་ཤིག་ནས་རྩ་འཛིན་དེབ་ཐེར་ཡིག་རིགས་ལ་མ་གནས་པའི་གཞུང་ས་མེར་སྡོད་རིམ་ལས་ཀྱི་བཀའ་འཇུག་དང་ལས་ཁུངས་ཁག་གི་སྒྲིག་འབབ་ལོ་རེ་ནས་ལོ་རེ་ཆད་འཇོག་གང་ཐུབ། ཆུ་རྒྱུན་འགྲོ་ཆའི་རིགས་ཀྱང་ཉམས་ཆག་ཅི་ཆེར་གཏོང་བ་དང་། མི་སེར་ཐོག་འབའ་འབུད། འབའ་འབུད་ཟེར་གྱི་འདུག་ང་། འབའ་འབུད་ཟེར་འདི་འདི་ཟེར་རེད་ད་ག་ཟེར་བས། ད་འགྲེལ་པ་ཚོ་ད་ང་ཚོ་མཁྱེན་གྱི་རེད། རྫོང་གཞིས་གཅིག་སླེབས་པའི་རྫོང་དཔོན་འདི་ཡིན་ནའི་རེད། ཡང་དམག་སྒར་ཁག་གི་མི་ཡིན་ནའི་རེད། སྤྱི་ཁྱབ་ཁག་འདི་ཚོ་ཡིན་ནའི་རེད། འདི་ཚོས་ཨ་ནི་དཔེར་ན་ད་དཔེ་རབ་བྱས་ན་ཧང་གོ་རུ་ཅིག་སྒོར་མོ་10་བྱས་པ་ཅིག་གི་ཧང་གོ་རུ་ཅིག་ཡིན་ན་ད་འདི་མི་སེར་ལ་ད་འདི་སྒོར་མོ་12་བྱས་ནས་ཉོས་ཤོག་ཉོ་རོགས་གྱིས་ཟེར་ལབ་ནས་བམ་ཚོང་སྤུས་ཚོང་ཟེར་དེ་རེད། ཡིན་གཅིག་མིན་གཅིག་ཉོ་བཅུག་པ་རེད་ད། ཁྲལ་དེ་ཅི་ལྟར་བརྡབ་གསིག་ཆེན་པོ་དེ་ཡོད་པ་རེད། ཡིན་ནའི་ཆུང་ཆུང་ཅིག་ད་བམ་ཚོང་སྤུས་ཚོང་ཟེར་བམ་སྤུས་ཟེར་ན་འོ་ད་འདི་རེད། འདི་ཡང་མཁྱེན་ན་བསམ་ངས་གསལ་བཤད་ཞུས་པ་ཡིན། ད་དབང་ཡོད་ཀྱིས་བཏང་ཡོད་མ་རེད་དེ་ཡིན་ནའི་གོང་ཐོག་ཐེབས་ཟེར་རབ་ཅིག་ད་ཁོ་ཉོ་སྙིང་མ་འདོད་ཞིག་ནས་ཉོ་དགོས་བྱུང་བ་རེད། བམ་སྤུས་སོགས་བརྡབ་ན་རྗེ་འབངས་ལྕགས་ཐར་མཉམ་བསྲེས་དུ་འགྲོ་གཞིའི་དགེ་སྐྱོན་བྱུང་བ་གསལ་མཐོང་ལ་བརྟེན་ཤིང་རྟ་ནས་བཟུང་རྫོང་ཡོངས་ཆབས་ཅིག་གཞུང་འཛིན་གནང་རྒྱུ་ཐུགས་གཏན་འཁེལ་ཁོངས་ནས་སྒེར་ཁག་ལ་ཕྱིར་བཅོས་རྫོང་གཞིས་དང་ལེ་ལག་རྫོང་སྐྱོང་སོགས་དབྱེ་ཞིབ་ཆེ་བཞེས་གནང་རྒྱུ་ཕུད། ད་ཕན་རྩེ་ཤོད་དྲུང་རིགས་སེར་སྐྱའི་འགྲོ་ཁུངས་དང་ ཐབ་རྟེན་ཁག་ཕོགས་བཟོ་འདྲ་ཅིག་རེད། ད་ཕོགས་བཟོ་འདྲ་ཅིག་རེད། ཐབ་རྟེན་ཟེར་དེ། ཐབ་རྟེན་ཁག་ལོ་དུས་རྩེད་རིགས་བཅས་ཕུལ་བཞེས་ཟླ་སྒྲིལ་གྱིས་མལ་གྲོ་སེར་སྐྱ་ཉིས་སྒྲིལ་དང་སེར་སྐྱ་འགྲོ་རེས་མོས་སྙོམས་བསྐོ་བཞག་གིས་གཞུང་འཛིན་མཛད་པར་བརྟེན། ཡུལ་མི་སོ་སོ་ནས་རྩེ་ཤོད་ཕྱག་མཛོད་ཀྱིས་མཚོན་ལས་ཁུངས་ཁག་གི་དེབ་གསལ་འབྲིང་འབབ་སྔ་སོར་ཆུད་དེ་ཟུར་དུ་ཆར་འབབ་འཕར་མ་ཟད་ཐོན་ཡོང་བ་དང་། ཆུ་རྒྱུན་སྔ་ལམ་གང་ཡོད་རྣམས་ཁ་ཡོད་ལག་མེད་དུ་མ་སོང་བར་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། གཞན་ཡང་ཕྱི་འགྲོ་སྔ་རྒྱུན་དགོས་ངེས་རིགས་ཀྱང་ཉམས་མེད་ཆབ་འབངས་མི་སེར་ཐོག་བརྡབ་གསིག་མེད་པར་དགོན་སྡེ་འཚོ་སྐྱོང་གང་ཟབ་ཐུབ་པ་དགོས་རྒྱུ་བཅས་གཞི་བཟུང་གིས་སྤྱི་སྒྲིག་རྩ་འཛིན་དགོས་རྒྱུ། ལགས། ད་ནང་བཞིན་ནི་1954ལོ་ལ་ཆ་བཞག་པ་ཡིན་ན་ནི་ཡང་རྒྱལ་བ་རིན་པོ་ཆེ་ནི་རྒྱ་ནག་ནང་ལོགས་ལ་གདན་འདྲེན་ཞུས་ཡོད་རེད་བ། ཁོང་དང་རེད། ད་སྐབས་དེ་དུས་ང་ཚོ་བོད་ལ་ཕྱི་ཟླ་རེད། བཅུ་བྱས་པ་ནི་1954ལོ་ལ་ཡ་རྒྱ་ནག་གཞུང་གིས་ད་གདན་འདྲེན་ཞུས་པ་ནང་བཞིན་བྱས་ཁོང་སྐྱབས་མགོན་ཆེན་པོ་མཆོག་ད་རྒྱ་ནག་གི་རྒྱལ་ས་པེ་ཅིན་ལ་སོགས་པ་ཁོང་ཚོ་ལ་ཡ་ཆིབས་བསྒྱུར་གནང་། ཐོག་མར་ད་སྤྱི་ཟླ་བདུན་པའི་ནང་ལོགས་ལ་ཆིབས་བསྒྱུར་གནང་རྗེས་ཨ་ནི་རྒྱ་ནག་གཞུང་གི་སྐབས་དེ་དུས་ཀྱི་ད་འགོ་ཁྲིད་མའོ་ཙེ་ཏུང་རེད། ཨ་ནི་སྲིད་བློན་ཀྲོའུ་ཨེན་ལེ་རེད། གཞན་ཡང་ང་ཚོ་ཀྲུའུ་ཏེ་དང་ཏེང་ཞའོ་ཕིང་ལ་སོགས་པའི་རྒྱ་ནག་གི་དཔོན་རིགས་ཁག་དེ་ཚོ་དམིགས་བསལ་མཇལ་འཕྲད་གནང་ཡོད་རེད། མཇལ་འཕྲད་གནང་བའི་སྐབས་ལ་ཆ་བཞག་པ་ཡིན་ན་ད་དེ་ཚོའི་ཁ་ལ་གང་འཚམ་གྱིས་རྒྱ་ནག་ལ་མར་བཞུགས་གདན་འཇགས་པ་ཡིན་ཙང་སྐབས་དེ་དུས་རྒྱ་ནག་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསལ་པོ་བཅས་མཁྱེན་རྟོགས་བྱུང་ཡོད་རེད། ད་དེ་ཡིན་དུས་ད་ང་ཚོ་1954ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་དེ་ཁོང་སྐྱབས་མགོན་ཆེན་པོ་མཆོག་ད་ཕྱི་རྒྱལ་རྒྱལ་ཁབ་གཞན་དག་ལ་ཡང་ཆིབས་བསྒྱུར་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་རེད། ད་ཐེངས་མ་གཉིས་པ་དེ་1956ལོར་རྒྱ་གར་ལ་ཆིབས་བསྒྱུར་གནང་བ་དེ་རེད། ད་དེ་ནས་1955ལོའི་ཟླ་བ་གསུམ་པའི་ཚེས་པ་12ཉིན་མོ་དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་རྒྱལ་མཆོག་ཡབ་སྲས་རྣམ་པ་གཉིས་དེ་རྒྱ་ནག་རྒྱལ་ས་པེ་ཅིན་ནས་ཨ་ནི་བོད་ལ་ཡང་ཆིབས་ཞལ་བསྒྱུར་བྱས་ཟླ་བ་དྲུག་པའི་ནང་ལོགས་ལ་ཨ་ནི་ང་ཚོ་བོད་ཆོས་ཀྱི་ཞིང་ཁམས་ལ་ཡང་ཨ་ནི་ཕྱིར་ལོག་ཆིབས་བསྒྱུར་གནང་བ་དེ་ཆགས་ཀྱི་ཡོད་ལགས། ལགས། བྱས་ཙང་ཡང་རྒྱལ་བ་རིན་པོ་ཆེ་ནི་རྒྱ་ནག་ལ་མར་ཆིབས་གནང་བྱས་བྱས་ད་བོད་ལ་ཡར་ཆིབས་ཞལ་བསྒྱུར་གནང་པའི་སྐབས་ལ་ད་ཕེབས་ལམ་ལ་ཆ་བཞག་ནས་བོད་ཀྱི་ས་ཁུལ་མང་པོ་འདུག་སེ་ཆིབས་གནང་ཡ་དང་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནས་ནི་ཆོས་འབྲེལ་ཐུང་ཐུང་དེ་འདྲ་གནང་ཡ་དང་དེ་འདྲས་ཀྱི་ཡང་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་བསྐྱངས་གནང་ཡོད་རེད་ལ། འདི་དང་དུས་མཚུངས་ཡང་སྐབས་དེ་དུས་ཀྱི་ད་གནས་ཚུལ་གྱི་སྐོར་ལ་མུ་མཐུད་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ལོ་དེར་རྒྱ་ནག་གུང་ཁྲན་ཏང་གཞུང་གིས་རྩ་ཁྲིམས་གཏན་འབེབས་བྱེད་རྒྱུའི་རྒྱལ་ཡོངས་ཚོགས་འདུ་ཆེན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གདན་ཞུ་ཞུས་པ་བཞིན་ཆིབས་བསྒྱུར་གནང་རྒྱུར་བོད་ལྗོངས་སེར་སྐྱ་ཡོངས་རྫོགས་ནས་༸གོང་ས་མཆོག་རྒྱ་ཡུལ་དུ་ཆིབས་བསྒྱུར་བསྐྱང་རྒྱུ་འདི་བཞིན་ཆབ་སྲིད་དང་སྐུ་ཕྱྭ་སོགས་གང་ཅིར་ཉེན་ཁ་ཆེན་པོ་མཐོང་སྟེ་ཆིབས་བསྒྱུར་མ་དགོས་པར་སྤྱི་ཞུས་བྱས་པར་ལོ་འཁོར་གཅིག་ནང་ཚུད་ཕྱིར་ཕེབས་ཐུབ་པ་གནང་རྒྱུའི་བཀའ་བཞེས་དང་བཅས། ཤིང་རྟ་1954ཟླ་བ་ལྔ་པའི་ཚེས་11ཉིན་ལྷ་ས་ནས་ཆིབས་ཞལ་བསྒྱུར་ཏེ་ཀོང་པོའི་ནང་བར་རླངས་འཁོར་ཐོག་དང་དེ་ནས་འཁོར་ལམ་ཟུར་མོ་དང་ཆར་ཞོད་ཆེ་སྐབས་འཁེལ་བའི་ཆིབས་ཐོག་དང་སྐབས་རེ་ཞབས་འགྲོས་ཀྱིས་སྐུ་ངལ་ཆེན་པོའི་ངང་ཕེབས་ཏེ་ཤིང་ངན་ནས་པཎ་ཆེན་རིན་པོ་ཆེ་སྟོན་འཁོར་བཅས་ལྷན་འཛོམས་ཀྱིས་ཟླ་བ་བདུན་པའི་ཚེས་7ཉིན་པེ་ཅིང་དུ་ཕེབས་འབྱོར་གནང་སྐབས་མེ་འཁོར་བབས་ཚུགས་སུ་གཙོ་འཛིན་གཞོན་པ་ཀྲུའུ་ཏེ་དང་སྲིད་བློན་ཀྲུའུ་ཨེན་ལེ་སོགས་དཔོན་རིགས་ཆེ་དགུ་ནས་ཕེབས་བསུ་གཟབ་རྒྱས་ཞུས་པ་རེད། ད་འདི་1954ལོ་ལ་ཚོགས་འདུ་ཆེན་པོ་འདི་ཚུགས་དགོས་ཡོད་ཙང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་མར་ཆིབས་བསྒྱུར་གནང་རེད། ད་འདི་ཙང་མར་ཆིབས་བསྒྱུར་གནང་མཁན་སྒང་ལ་བོད་མི་མང་ཚོས་ད་ཞེ་པོ་ཅིག་ད་ཆིབས་བསྒྱུར་མེ་འཁོར་ཅིག་ཞུས་ཡོད་རེད། དེ་བཞིན་རྫོང་གཞིས་ཡས་མས་ཚང་མ་ལོག་ནས་ཆིབས་བསྒྱུར་མེ་འཁོར་འདི་ཞུས་ཡོད་རེད་དེ། ཨ་ནི་ཆིབས་བསྒྱུར་མ་གནང་ཐབས་མེད་པར་བྱས་ཆིབས་བསྒྱུར་གནང་དགོས་བྱུང་བ་རེད། ད་འདི་ཙང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལྷན་རྒྱས་ཡོད་རེད། ད་འདིའི་ཁ་ཐུག་དེ་འདི་འཁེལ་གྱི་ཡོད་རེད། ལོ་རྗེས་མ་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་ལོ་2500འཁོར་བའི་དུས་ཆེན་འདི་འཁེལ་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་གར་གཞུང་ནས་ཨ་ནི་འདི་གདན་ཞུ་ད་འདི་གནང་གི་ཡོད་རེད། ཐབས་ཤེས་གནང་ནི་འདི་ཙང་ང་ཚོ་འདི་མ་ཧཱ་བོ་དྷི་ཆོས་ཚོགས་ཀྱི་ཚོགས་འདུ་ལ་ཕྱིན་པ་ཡིན། ད་རྒྱལ་བ་རིན་པོ་ཆེ་མ་གིར་ཆིབས་བསྒྱུར་གནང་ཡའི་སྐབས་ལ་ད་ལྡི་ལི་བབས་ཚུགས་ལ་ཀྲུའུ་ཏེ་ཟེར་ད་འདིར་དམག་དཔོན་འདི་ཡིན་པ་འདྲ། འདི་ད་སྲིད་བློན་ཀྲུའུ་ཨེན་ལེ་ཟེར་ད་འདིར་ཕྱི་རྒྱལ་བློན་ཆེན་འདི་རེད། ཁོང་གཅིག་ད་ཕེབས་བསུ་བཅར། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་ཞབས་སྐུ་འཁོར་དང་ལོ་དེ་རྒྱ་ནག་ལྟ་སྐོར་ཚོགས་པའི་ཚོགས་གཙོ་བཀའ་བློན་ཟུར་ཁང་པ་དབང་ཆེན་དགེ་ལེགས་ངོ་ལས་བཅས་ཁྱོན་བོད་གཞུང་རང་གི་ཞབས་འབྲིང་གཅིག་པུ་150སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་ད་དེ་པཎ་ཆེན་རིན་པོ་ཆེའི་སྐུ་འཁོར་སྟོད་ཆེན་པོ་ཅིག་ཡོད་རེད། དེ་ཙང་༸གོང་ས་ཆེན་པོ་པེ་ཅིན་དུ་བཞུགས་རིང་དམར་པོའི་གཙོ་འཛིན་མའོ་ཙེ་ཏུང་དང་ཐེངས་ཁ་ཤས་མཇལ་འཕྲད་གནང་བ་དང་ཚུར་ཡང་ཐེངས་གཉིས་ཙམ་བཅར་འདུག་ས། རྒྱ་ནག་རྒྱལ་ཡོངས་ཚོགས་ཆེན་མཛད་སྒོ་ཟིན་ཏེ་གུང་ཁྲན་གཞུང་གི་མཐོ་རིམ་རྣམས་ཀྱི་བསམ་འཆར་ལྟར་བོད་རང་སྐྱོང་ལྗོངས་འཛུགས་རྒྱུའི་བསམ་འཆར་བཏོན་པ་དེ་ནི་བོད་ལྗོངས་ནང་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་འོག་དམག་སྲིད་ཨུ་ཡོན་འཛུགས་རྒྱུ་ཟེར་བ་དེ་ལས་ཅུང་ཟད་ནང་གི་རང་དབང་ཞིག་ཡོང་བའི་ཐུགས་རེ་བྱུང་བ་ལྟར་ཕྱི་ལོ་འཛུགས་རྒྱུའི་ཞལ་བཞེས་དང་། འཐུས་མི་མང་ཉུང་དང་ལས་ཀའི་དམིགས་ཡུལ་སྐོར་ལ་ཡང་བཀའ་མོལ་གནང་བ་དང་། ཡང་པེ་ཅིང་དུ་བཞུགས་རིང་གཞུང་ལས་དབར་རྩ་འཛིན་བྱེད་སྟངས་སྐོར་བཅས་ རྒྱ་འབྲས་གཉིས་ཐབས་ཤེས་རྣམ་པ་18ཀྱི་གྲོས་ཆོད་དོན་ཚན་15པ་ཞིག་ཨུ་ཚུགས་ཀྱིས་བཟོ་བཅུག་པ་ལྟར། ལྟར་ན་བོད་རིགས་མཐུན་སྒྲིལ་ཡིན་ཚུལ་ཁ་ནས་ཟེར་ཡང་། དངོས་དོན་དབུས་གཙང་ཁ་བྲལ་དང་སྤྲེལ་ལད་སྲིད་དབང་ཕྲན་བུ་ཐོབ་རྒྱུའི་རེ་ངན་ཆེ་བ་ཞིག་ཡིན། དེའི་སྐབས་དེ་ཆིབས་ཞབས་མང་པོ་ཞེ་དྲག་ཡོད་རེད། རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཆིབས་ཞབས་རྒྱག་པ་ཡོད་རེད། མར་ཕེབས་བྱས་ནས་མི་ག་འདི་གནང་རེད། ད་རྒྱལ་བ་རིན་པོ་ཆེ་འདི་ན་ཕར་ད་ཁོ་ཚོས་གོང་མའི་སྔར་གྱི་ཕོ་བྲང་རྙིང་པ་འདི་ཚོ་གང་ག་ལོག་གཟིགས་སྐོར་ལ་འདི་འདྲའི་ཞུ་ཡ་དང་། ཨ་ནི་ཁོ་ཚོས་སྤྲོ་སྐྱིད་གཏོང་ཡུལ་གྱི་འདི་ཚོ་དང་། ཨ་ནི་རྒན་གསོ་ཁང་དང་སློབ་གྲྭ་ཁག་དང་། ཨ་ནི་རྒྱ་མིའི་བཟོ་གྲྭ་ཁག་དང་འདི་འདྲའི་ལ་ད་སྐྱིད་པོ་མ་ཡོད་ཡོད་ཚུལ་མང་པོ་བསྟན་ནས་འདི་བྱེད་ཀྱི་ཡོད་འདྲ། ཁོ་ཚོས་ད་འཁྲབ་སྟོན་ཞེ་དྲག་བྱས་པ་རེད། དེ་ཚོ་གང་ག་སྤྱན་འབུལ་ཞུས་རྗེས་གཟིགས་སྐོར་གདན་འདྲེན་ཞུ་གི་ཡོད་འདྲ། ལགས། དེ་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་ཆེ་གནང་། ལགས། 1954ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་འདུག་སེ་བསྐྱངས་གནང་ཡོད་རེད་ལ། ཨ་ནི་དུས་ཚོད་གང་ཙམ་ཅིག་ད་བཞུགས་པའི་རྗེས་ལ་ཡིན་པ་ཡིན་ན་ནི་བོད་ནང་ལོགས་ལ་བཞུགས་མཁན་མང་པོ་ཅིག་ནས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ད་བོད་ལ་ནི་གདན་ཞུ་ཕུལ་ཡག་ད་དེ་འདྲས་མང་པོ་ཅིག་གནང་ཡོད་རེད་ལ། མཐར་1955ལོ་ལ་ནི་རྒྱ་ནག་ནས་ཆིབས་ཞལ་བསྒྱུར་གནང་རྗེས་ད་ཕེབས་ལམ་ལ་ཡིན་ནའི་ད་ས་ཁུལ་མང་པོ་ཅིག་ལ་ཆོས་འབྲེལ་བཀའ་སློབ་གནང་ཡ་ད་འདི་གས་ཀྱི་མཛད་པ་རྒྱ་ཆེན་པོ་ཅིག་གི་བསྐྱངས་གནང་ཡོད་དུས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་མཇུག་མ་སྒྲིལ་གོང་དེ་ཡང་དམིགས་བསལ་གྱི་གནས་ཚུལ་འདི་གས་ནི་སྐུ་ངོ་གཞིས་ཀ་དཔུང་འཇུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་འདི་ཅིག་གསན་རོགས་གནང་ཞུ་གི་ཡིན། ད་གོང་ས་ཆེན་པོ་རྒྱ་ནག་ནས་རང་ལྗོངས་ཆོས་ཀྱི་ཞིང་སར་འཕྲལ་དུ་ཆིབས་བསྒྱུར་ཐུགས་རྗེ་ཆེ་བ་ཞིག་ཡིད་བཞིན་ནོར་བུའི་མ་ད་ག་ཚོད་རྒྱ་ནག་ནས་ཡར་གདན་ཞུའི་སྐོར་ལ་དབུས་གཙང་ད་མདོ་སྟོད་སྨད་ཚང་མ་ལོག་ནས་འཕྲལ་དུ་ཆིབས་བསྒྱུར་གནང་རོགས་གནང་ཞེས་གདན་ཞུ་མང་པོ་ཞིག་ཞུ་གི་ཡོད་པ་འདྲ། ལྷག་པར་ང་ཚོ་བཀའ་བློན་སྦུག་ལ་སྡོད་མཁན་ཚོས་པཎྜི་ཏ་ནེ་རུ་ལས་ཆ་རེ་ཕུལ་རེ་མའོ་ཙེ་ཏུང་ངོ་མ་རང་ལ་ཐད་ཀར་ཡི་གེ་དང་། ད་ག་ནང་བཞིན་གྱི་ཡིད་བཞིན་ནོར་བུ་ལས་མར་སྙན་ཞུ་ཕུལ་ད་བས་ལོ་འཁོར་འགྲོ་གི་ཙང་འཕྲལ་དུ་ཡང་རང་གི་གདན་ས་ཆིབས་བསྒྱུར་ཐུབ་པ་ཅིག་བྱས་ནས་ཞུས་འདི་འདྲ་ཞིག་བྱས་པ་ཡིན། ཨ་ནི་པཎྜི་ཏ་ནེ་རུ་འདི་ཚང་རྒྱ་ནག་ལ་ཐད་མཁན་རེད། ང་ཚོས་པཎྜི་ཏ་ནེ་རུ་ཆ་རེ་ཕུལ་དགོས་ཡ་དེ་རྒྱ་ནག་ལ་ཐད་མཁན་རེད། བྱས་ཙང་མི་གའི་སྐུལ་ལྕག་གནང་རོགས་གནང་། པཎྜི་ཏ་ནེ་རུ་གིས་ང་ཚོར་འབྱོར་བྱུང་གསུང་ཡ་ཅིག་བཀའ་ལན་ཅིག་སླེབས་བྱུང་། མའོ་ཙེ་ཏུང་ང་ཚོར་ལན་བཏང་ཤག་ཁོང་གིས་བཏང་ཤག་ཨ་ནི་ཏཱ་ལའི་བླ་མའི་ཕེབས་བསུ་དེ་ཏཱ་ལའི་བླ་མ་རང་གཙོ་བྱེད་ཀྱི་རེད། ང་ཚོས་ཏཱ་ལའི་བླ་མ་ཕེབས་ནས་སྐོར་བཀག་འགོག་ཙམ་མེད། ཕེབས་བསུ་རང་ཏཱ་ལའི་བླ་མ་གཙོ་བྱེད་ཀྱི་རེད་ཟེར་གྱི་ང་ཚོར་ཡི་གེ་འདི་འདྲ་ཞིག་བཏང་ཤག་པེ་ཅིན་ནས་ཡ། ཨ་ནི་ནས་ང་ཚོས་ཡི་གེ་རྒྱལ་བ་རིན་པོ་ཆེ་འཕྲལ་དུ་ཆིབས་བསྒྱུར་གནང་ཡག་གི་རྟེན་འབྲེལ་གྱི་གཟབ་གསོལ་ཅིག་དང་བཅས། དུས་དེ་ནས་བཟུང་ནས་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་གྱི་མཛད་ཆེན་ཅིག་བཙུགས་པ་ཡིན། བཀའ་བློན་སྦུག་དང་རྡོ་རྗེ་གླིང་དང་། འདི་ནས་རིམ་པས་རིམ་པས་སྒང་ཏོག་དང་ཀལ་ཀ་ཏ་ཅིག་དང་ལས་བཙུགས་རྗེས། འདི་ནས་ད་ལྟ་བར་དུ་བས་བང་རབ་ཡག་པོ་བསྒྲིགས་ཐུབ་པ་རེད། ད་འདི་ནས་ད་མདོ་སྟོད་སྨད་ཚང་མའི་འཐུས་མི་མི་མང་མང་ཕྱིན་པ་འདྲ། ཕེབས་བསུ་ཅིག་དང་ཕྱིན་རྗེས་འདི་འདྲ་བྱུང་ཡིན་པ་འདྲ། སྐབས་དེ་ས་གཡོས་ཞེ་པོ་ཅིག་བྱུང་ཡིན་པ་འདྲ། ཡིད་བཞིན་ནོར་བུ་ཅིག་དང་ཆིབས་བསྒྱུར་གནང་ཡག་ཁ་ཐུག་ཏུ་བ་ད་ཚོད་མདོ་ལས་འདི་བས་ས་ཡོམ་འདི་ཡང་སེ་ཡང་སེ་རྒྱག་གི་ཕེབས་སྒྲིག་ཞུ་མཁན་ཁོང་ཚོས་གསུང་གི་འདུག་བས། ཁོང་ཚོ་ཕེབས་སྒྲིག་ཞུ་བའི་སྐབས་ལ་ས་གཡོས་དེ་རྒྱུན་རིང་པོ་ཞིག་རྒྱག་གི་བསྡད་པ་ཡིན་པ་འདྲ། དེ་འདྲ་སོང་ཙང་འཁོར་ལོའི་ཐོ་ལང་དེ་ཚོ་ལ་སྐྱོན་རུ་ཤོར་བྱས་ཙང་ཡིད་བཞིན་ནོར་བུ་ག་ས་ག་ལ་ཕྱིན་ན་མ་ཐུབ་པ་འདྲ། ཨ་ནི་སྐུ་ཚབ་གནང་རེད། ད་ཕྱོགས་གཅིག་ལ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་བྱས། ཕྱོགས་གཅིག་ལ་ཀརྨ་པ་རིན་པོ་ཆེ་བྱས། ཕྱོགས་གཅིག་ལ་གཅུང་རིན་པོ་ཆེ་བྱས་ནས་ཁག་གསུམ་བྱས་ནས་ཨ་ནི་སྐུ་ཚབ་ལ་གནང་། ཡིད་བཞིན་ནོར་བུ་པ་ཁ་ཐུག་ལ་འདི་ན་ཡར་ཕྱིན་གནང་ཡིན་པ་འདྲ། གོང་ས་སྐྱབས་མགོན་ཆེན་པོ་མི་ཉག་དགོན་དགའ་དར་དང་། ཧོར་སེར་ཁག་ལྔ། བྲག་མགོ། དཀར་མཛེས། བེ་རི། དར་དགོན། སྡེ་དགེ། ཆབ་མདོ་སོགས་སུ་ཆིབས་བསྒྱུར་ཐོག་གོང་ཁུལ་སོ་སོའི་དད་འདུས་སེར་སྐྱ་ཚང་མར་ཆོས་དང་ཟང་ཟིང་གི་འབྲེལ་བ་རྒྱ་ཆེན་པོ་མཛད་ཞིང་། ཁུལ་དེ་ཚོའི་མི་རིགས་རྣམས་ལ་རྒྱ་དམར་ལས་བྱེད་པའི་བཅོས་བསྒྱུར་དང་ས་ཞིང་འཕྲོག་ལེན། ལྷག་པར་ཁོ་ཚོའི་གཅེས་ནོར་ལྟ་བུའི་མེ་མདའ་རྣམས་རིང་མིན་བསྡུ་རྒྱུ་ཡིན་ཚུལ་སོགས་ལ་བརྟེན། སྐྱ་སེར་དབུལ་ཕྱུག་ཚང་མས་རྒྱ་མིར་མི་དགའ་བའི་རྣམ་འགྱུར་དང་། རིང་མིན་ཚ་གྱང་ཐེབས་ཕྱོགས་ལྟ་བུའི་ཉེན་ཁ་ཆེན་པོ་ཅིག་ཐུགས་སྣང་ལ་བྱུང་ཞིང་ཟེར། འདིའི་སྐབས་དེ་ཁམས་པ་དང་དེ་ཚོ་གང་ག་བཅར་མཁན་ཚོ་ཚང་མ་ལོག་ད་རྒྱ་མི་པའི་ཤེས་རབ་དང་འཕྲད་ནས། ད་རྒྱ་མིས་སྔ་རྗེས་ནས་འདི་ཚོ་ལ་མ་གནས་པའི་ཁྲིམས་འགལ་མང་པོ་བྱེད་ཀྱི་ཡོད་ཙང་ཤེས་རབ་འཕྲད་པས་དམག་རྒྱག་རོགས་རྒྱག་རོགས་ཅིག་ཁོང་ཚོ་བསྡད་ཡོང་འདྲ། འདི་ཚོ་གང་ག་ཡིད་བཞིན་ནོར་བུས་ད་ཚ་གྱང་དུ་མ་སོང་ཐད་ཆོག་ཆོག་རོགས་ཅིག་བསྡད་ཤག་ཟེར་ནས། འོ་ད་འདི་འདྲས་སེ་དགོངས་ཀྱི་ཡོད་འདྲ། ས་ཞིང་ལྷག་པར་ཁོང་ཚོའི་གཅེས་ནོར་ལྟ་བུའི་མེ་མདའ་རྣམས་རིང་མིན་བསྡུ་རྒྱུ་ཡིན་ཚུལ་ལ་བརྟེན། སྐྱ་སེར་དབུལ་ཕྱུག་ཚང་མས་རྒྱ་མིར་མི་དགའ་བའི་རྣམ་འགྱུར་དང་། རིང་མིན་ཚ་གྱང་ཐེབས་ཕྱོགས་ལྟ་བུའི་ཉེན་ཁ་ཆེན་པོ་ཐུགས་སྣང་བྱུང་ཞིང་། ད་ཡིན་ནའང་ཆིབས་བསྒྱུར་གནང་བའི་སྐབས་ལ་ཁམས་ངོ་འདི་ག་དེ་བས་རྒྱ་མིའི་ངོ་ལོག་རྒྱབ་ཆོག་ཆོག་འདི་འདྲ་ཞིག་ཡོད་རེད། དེ་ཚོ་ཚང་མ་ལོག་ལ་བཀའ་སློབ་གནང་བྱས་དོན། ད་སྙིང་པོ་རུ་བའི་བཀའ་སློབ་འདི་གནང་གི་ཡོད་འདྲ། ད་བོད་རིགས་འདི་ག་དེ་གཅིག་གྱུར་ཞིག་ཡག་པོ་ཞིག་སྡོད་དགོས་རེད། སྔོན་ཆད་བོད་གཞུང་གི་ལས་བྱེད་པའི་མི་མང་ཡང་ཅིག་བརྡབ་གསིག་རུ་འདྲ་བཏང་ཁྲལ་ཕྲན་བུ་འདི་རུ་བྱུང་ཡོད་ན་འདི་ཚོ་སེམས་གསོ་གནང་། ད་ཕྱིན་ཆད་བོད་རིགས་འདི་ག་དེ་བས་གཅིག་གྱུར་རུ་བྱས་ད་རང་སྐྱོང་ལྗོངས་ཟེར་ཏེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་རང་སྐྱོང་ལྗོངས་ཚུགས་ཀྱི་ཡོད་ན་དགོངས་རོགས་ཅིག་འདི་འདྲས་ཅིག་ཐོ་རེ་ཆེན་པོ་ཅིག་གནང་ནས་གང་ག་བཀའ་སློབ་གནང་ཡིན་འདྲ། ད་འདི་རྒྱ་མིས་རྩ་ནས་འདོད་ཀྱི་ཡོད་མ་རེད། ད་འདི་རྒྱ་མིས་ བསམ་པ་དེ་ཆེད་མངགས་རྒྱལ་བ་རིན་པོ་ཆེ་པས་ངོ་ལོག་གི་ལས་འགུལ་གནང་བཞག་ཟེར། རྗེས་མ་ང་ཚོ་ཁོང་ཚོས་འདི་ཟེར་བ་དེའི་སྐབས་སོ་སོ་ལ་རྒྱལ་བ་རིན་པོ་ཆེ་ཚང་མ་ལོག་ལ་བཀའ་སློབ་གནང་ནས་ཚང་མ་བོད་རིགས་དེ་གས་དེ་ད་གཅིག་གྱུར་བྱེད་དགོས་རེད། གཅིག་གྱུར་བྱེད་དགོས་རེད་ཟེར་ནས་བཀའ་སློབ་མང་པོ་ཞིག་གནང་ཙང་། ད་འདི་ནས་རྒྱལ་བ་རིན་པོ་ཆེ་དེ་ལྷ་སར་ཆིབས་བསྒྱུར་གནང་བའི་ཉིན་གང་འདི་སྔ་ན་མི་སྲིད་པའི་ཆར་པ་ཅིག་བབས་པ་རེད་ཟེར་གི། གུང་ཐང་ནས་ཕེབས་ཐོན་གནང་ནས་ནོར་བུ་གླིང་ག་མ་ཕེབས་པའི་བར་ལ་ད་ཚང་མ་གཟབ་སྤྲོས་བྱས་བསྡད་པ་རེད། རྩེ་སྐོར་དེ་ཚོ་དབུ་ཞྭ་ཞྭ་དཀར་ཅིག་དང་བཞེས། ཤོད་སྐོར་དེ་ཚོ་རྒྱ་ལུ་ཁྱེར་བཞེས་ནས་ཨ་དཀོན་གྱོན་ཡོད་རེད། ད་ཚང་མ་ཆར་པས་བཞེས་ནས་དཔེ་རྟག་བརྟན་ཉན་པོ་ཞེ་པོ་ཅིག་ཡིན་པ་འདྲ། དེ་བར་ཕེབས་མཁན་དེ་ཚོ་གང་ག་གསུང་གི་འདུག་ད་རྒྱ་ནག་ནས་ཕེབས་པ་ད་ག་དེ་འདྲ་ཅིག་བྱུང་སོང་། ད་དེ་རྟག་བརྟན་ད་ཞེ་པོ་ཅིག་སྡུག་ཅག་ཅིག་རེད་ཟེར་ནས། ད་དེ་དང་དེ་འདྲ་བའི་རྟག་བརྟན་མི་འདྲ་བ་མང་པོ་བྱུང་ཤག་དེའི་ཁ་ཐུག་དེ་བ་རྟག་བརྟན་མི་འདྲ་བ་མང་པོ་བྱུང་ཤག་བྱས་ཙང་དེ་ཚོ་འོ་ད་ཕུ་བོ་སྟག་ཟེར་དེ་ཁྱད་མཚར་པོ་ཞེ་དྲག་རེད། ལོང་ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཇུག་སྒྲིལ་གྱི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་ཡིན།